བཞི་པ་འཛིན་གྲྭ་དྲུག་པ་ཕེབས་རོགས་གནང་། དེ་ནས་མར་སོ་སོའི་དགེ་རྒན་གཉིས་བཤད་བྱས་ནས་མར་ཕེབས་ཡ་ཡིན། དེ་ནས་ཀ་བཞི་པ། ཀ་བཞི་པའི་དྲི་བ་དབུ་འཛུགས་གནང་རོགས་གནང་། ད་ལྟ་ཕར་ཕྱིན་མཐའ་གཅིག་གྲངས་96ལས། དེ་ནི་གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་སོགས་རྟགས་བཞི་ཞུས་པ་གང་རུང་ཐོབ་པའི་སེམས་དཔའ་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་ཀྱི་དགེ་འདུན་གྱི་མཚན་ཉིད་ཅེས་གསུངས་པ་དང་། ད་ལྟ་ཕྱིར་མི་ལྡོག་པའི་རྟགས་བཞི་ཞུས་པ་གང་རུང་ཐོབ་ན། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་ཀྱི་དགེ་འདུན་ཡིན་པས་ཁྱབ་པ་འདྲ་བོ་ཅིག་གསུངས་ཤག་ད་དེ་ཁྱབ་ཟེར་ན་ད་ལྟ་མ་དག་ས་བདུན་ལ་གནས་པའི་བྱང་སེམས་དབང་རྟུལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་ཀྱི་དགེ་འདུན་ཡིན་པར་ཐལ། མཚན་ཉིད་དེ་ཚང་བའི་ཕྱིར། མཚན་ཉིད་ཚང་སྟངས་ག་རེ་ཟེར་བ་འདི། ད་ལྟ་སྦྱོར་ལམ་གྱི་རྟགས་20བཤད་ཡོང་དུས་ལ་གཉིས་པ་དེ་ལ་ལེགས་བཤད་གསེར་ཕྲེང་359ལས། ད་ཐུན་མོང་མ་ཡིན་པའི་སྐྱབས་གསུམ་གྱི་ཡོན་ཏན་ཇི་བཞིན་དུ་ཤེས་ནས་ཡིད་ཆེས་པའི་དད་པ་ཐོབ་པས་ལྷ་གཞན་ལས་ཕྱག་མཆོད་མི་བྱེད་ཅིང་སྐྱབས་གནས་ལ་ཐེ་ཚོམ་ཟད་པ་ནི་དགེ་སྦྱོང་མཐའ་དག་དང་འབྲེལ་ཞིང་གཞན་ལ་བསྟེན་མི་བྱེད་ཅེས་སོ་ཞེས་གསུངས་པ་དང་། འདི་གསུངས་པ་ཡིན་ན། དེ་ཡང་འདི་ད་མ་དག་ས་བདུན་ལ་གནས་པའི་བྱང་སེམས་དབང་རྟུལ་དེ་ཚོ། ཕྱིར་མི་ལྡོག་པའི་རྟགས་བཞི་གང་རུང་ཐོབ་པའི་བྱང་སེམས་ཡིན་དང་མ་ཡིན། དེ་ཡིན་པར་ཐལ། དེ་ག་རེ་ཟེར་བ་དེ་སྦྱོར་ལམ་རྟགས་གཉིས་པ་དེ་ཐོབ་ཀྱི་འདུག་ཟེར། ག་རེ་ཟེར་བ་དེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཐེ་ཚོམ་ཟད་པའི་རྟགས་དེ་ཐོབ་པ་ཅིག་ཆགས་འགྲོ་གི་འདུག་ཟེར། དེ་ཐོབ་ལབ་ན་དེ་ནི་ཕྱིར་མི་ལྡོག་པའི་བྱང་སེམས་ཀྱི་དགེ་འདུན་ཆགས་འགྲོ་གི་འདུག་ག་རེ་རེད་ཟེར་བ་དེ་མཚན་ཉིད་དེ་ལ་དེ་གསུངས་འདི་ལ་དེ་ནི་མ་ཡིན་ཚུལ་ག་རེ་རེད་ཟེར་དེ་གཅིག་དང་། ནི། ད་ལྟ་མ་དག་ས་བདུན་ལ་གནས་པའི་བྱང་སེམས་དབང་རྟུལ་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པའི་སྒྲུབ་བྱེད་དུ་ལེགས་བཤད་གསེར་ཕྲེང་353དུ། བརྒྱད་པ་མན་ཆད་དུ་ངར་འཛིན་མ་ཟད་ལ་དུ་ཡོད་པ་དེ་སྲིད་དུ་རང་གཅེས་འཛིན་གྱི་བློ་འཇུག་པས་རང་དོན་ལ་ཞེན་པའི་རྐྱེན་ཙམ་ཉེ་བར་གནས་པ་བརྒྱད་པ་ནས་དེ་མེད་པས་སོ། ཞེས་གསུངས་འདི་ལ། ད་ལྟ་ངར་འཛིན་མ་ཟད་པ་དེ་སྲིད་དུ་རང་གཅེས་འཛིན་གྱི་བློ་ཡོད་པ་གསུངས་འདུག་རང་གཅེས་འཛིན་གྱི་བློ་ཡོད་པ་ཡིན་ཙང་རང་དོན་ཞེན་པའི་རྐྱེན་ཙམ་ལ་གནས་པ་གསུངས་ཙང་ཁོ་ལ་ཕྱིར་མི་ལྡོག་པའི་རྟགས་མ་ཐོབ་པ་གསུངས་ཤག་འདི་ཡིན་དུས་བྱང་སེམས་སྦྱོར་ལམ་དབང་རྟུལ་འདི་ཚོ་ལ་ཡང་འདི་སྒྲུབ་བྱེད་དེ་མི་ཚང་སྟངས་ག་འདྲ་རེད། གལ་སྲིད་ཚང་པ་ཡིན་ན་ཁོ་ཡང་ཕྱིར་མི་ལྡོག་པའི་རྟགས་མི་ཐོབ་པའི་བྱང་སེམས་འདྲ་བོ་ཅིག་ཆགས་འགྲོ་གི་འདུག་འདི་ནི་ག་རེ་ཡིན་ནམ། ལྟ་ཨ་ནི་བྱང་སེམས་ཨ་ནི་དབང་རྟུལ་ས་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ད་མི་དགེ་སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་དེ་ཐོབ་པ་རྟགས་མ་གྲུབ་ཟེར་ལབ་ན། དེ་སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་ཞེས་ཞུས་པ་གང་རུང་ཐོབ་པའི་ཕྱིར་ཟེར། རྟགས་མ་གྲུབ་ཟེར། ཐོབ་པར་ཐལ། ནི་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཐེ་ཚོམ་ཟད་པ་སྤངས་པའི་རྟགས་ཐོབ་པའི་ཕྱིར། ཐེ་ཚོམ་ཟད་ན་ནི་ཨ་ནི་དེའི་རྟགས་དེ་ཐོབ་པ་རྒྱག་གི་མ་རེད། གཞན་ཡིད་ཆེས་པར་བྱེད་པའི་རྟགས་ཅིག་དགོས་ཀྱི་རེད། དེ་དང་དེ་ཡིན་གཞན་ཡིད་ཆེས་པར་བྱེད་པའི་རྟགས་དེ་ཐོབ་ཡོད་མ་རེད། དེ་མ་ཐོབ་པ་ཡིན་ན་ད་ལྟ་སྦྱོར་ལམ་དབང་རྟུལ་འདོད་ཚུལ་སྦྱོར་ལམ་དབང་རྣོན་འདོད་ཚུལ་ལ་འདི་ཐོབ་པའི་རྒྱུ་མཚན་ག་རེ་ཟེར། འདི་ནི་མི་འདྲ་བའི་རྒྱུ་མཚན། ཁྱད་པར་རེད་བ། ནི་དབང་པོ་རྣོན་པོ་དེ་གྱད་དེ་སྦྱོར་ལམ་ནས་ད་ག་རང་ནང་གི་ཨ་ནི་རྟོགས་པའི་ཡོན་ཏན་དང་འཚམས་པའི་ཕྱིའི་ཨ་ནི་རྟགས་དེ་ཚོ་ཏག་ཏག་ཅིག་སྟོན་ཐུབ་ཀྱི་ཡོད་རེད། ཨ་ནི་དབང་པོ་རྟུལ་པོ་དེ་ལ་ད་ས་བརྒྱད་པ་དེ་མ་གཏོགས་དེ་ལ་དེ་སྟོན་ཐུབ་ཀྱི་ཡོད་མ་རེད། དེ་མ་ཐོབ་ཟེར་རྒྱུ་རེད། དེ་ད་ག་རེད། ད་འདི་ནི་མ་ཐོབ་པའི་ནི་མི་འདྲ་སྲིད་ག་རེད་ལ། བྱས་ཙང་དབང་པོ་ཁྱད་པར་གྱི་ཕྱེ་ཚར་འདུག་བ། ད་ག་རང་རེད། མ་རེད། དབང་པོ་རྟུལ་པོ་དེ་ལ་མ་ཐོབ་ལ་དབང་པོ་རྣོན་པོ་དེ་ལ་ཐོབ་པའི་རྒྱུ་མཚན་ག་རེ་ཟེར། དེ་དབང་པོ་ཁྱད་པར་ད་ག་རང་རེད་ཟེར། དབང་པོ་རྣོན་པོ་ཡིན་ཙང་སྦྱོར་ལམ་ནས་ཐོབ། དེ་ལས་ཏོག་ཙམ་དྲག་ག་ཡིན་ཙང་དབང་པོ་འབྲིང་ཡིན་ཙང་མཐོང་ལམ་ནས་ཐོབ། ཨ་ནི་དབང་པོ་རྟུལ་པོ་དེ་ད་ཨ་ནི་མ་དག་ས་བདུན་གྱི་གནས་སྐབས་ལ་ཐོབ་ཀྱི་མ་རེད། ད་ས་བརྒྱད་པ་ནས་མ་གཏོགས་ཐོབ་ཀྱི་མ་རེད། ག་རེ་ཟེར་ན་མ་དག་ས་བདུན་གནས་སྐབས་ལ་ཡང་ཨ་ནི་གང་ཟག་བདག་འཛིན་མངོན་གྱུར་ཨ་ནི་སྐྱེ་གི་ཡོད་པ་ཡིན་ཙང་ཨ་ནི་རང་དོན་ལ་ཞུགས་པའི་བློ་ཉེ་བ་ཡོད་རེད། དེ་ཡོད་ཙང་ཨ་ནི་དེ་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་གདེང་ཚོད་རེད་དེ་ཐོབ་པའི་ད་གང་ལྟར་ཕྱིའི་རྣམ་འགྱུར་དེ་ཏག་ཏག་ཐོབ་ཡོད་མ་རེད་ཟེར་དེ་ཟེར་བ་རེད། འདི་རེད་བ། ད་གི་ད་ལྟ་བྱང་སེམས་དབང་རྣོན་འདི་ལ་ངར་འཛིན་མ་འདི་ག་རེ་གང་ཟག་བདག་འཛིན་ཡོད་ར་ངར་འཛིན་ཡོད་ར། དབང་པོ་རྣོན་པོ་ལ་ཡང་ངར་འཛིན་དེ་ཡོད་རེད་ཨང་། ངར་འཛིན་མ་ཟད་པར་རང་མཚན་འཛིན་གྱི་བློ་ཡང་འཇུག་པའི་ཕྱིར། འདི་ཡོད་ན་ནི་ཨ་ནི་འདི་སོ་སོ་ལ་ཡང་འདི་ཨ་ནི་རང་དོན་ལ་གཞོལ་བའི་བྱས་ཏེ་མ་ཨ་ནི་གཏོང་འགྲོ་རེད་བསམ་པའི་ཨ་ནི་སེམས་ཀྱི་གཡང་ང་དེ་ཡོད་མ་རེད། གདེང་ཐོབ་ཚར་རེད། ད་དེ་དབང་རྟུལ་དབང་རྣོན་དབང་རྟུལ་བྱང་སེམས་དབང་རྟུལ་དེ་ལ་ཡང་། དཔེ་བཞག་དགོས་རེད། དཔེ། མི་རིག་པ་ཡག་པོ་ད་ཅིག་པི་ཀའི་ཅིག་ཡོད་ན་ད་རྒྱུགས་སྤྲོད་རེ་བྱས་ན་ང་རྒྱུགས་མ་འཕྲོད་པའི་སེམས་ཁྲལ་མེད་བསམ་ཡག་ཅིག་ཡོད་རེད། གདེང་ཚོད་ཅིག་ཡང་དབང་པོ་རྟུལ་པོ་རེ་བྱས་ན་ད་ངས་ད་ཧུར་ཐག་ད་ལྟ་ཡིན་འདུག་ལ་ང་རྒྱུགས་འཕྲོད་ན་མ་འཕྲོད་ན་ད་དེ་འདྲ་ཤིན་ཏུ་དབང་པོ་རྟུལ་པོ་རེ་དེ་ཅིག་བྱས་པ་ཡིན་ན་ད་ཁོ་དངངས་སྐྲག་རྐྱང་རྐྱང་བྱེད་ཀྱི་འགྲོ་བ་ཅིག་ཡོད་རེད། དེ་ཁོ་ག་རེ་རེད་ཟེར་ན། ས་ཆ་གཅིག་སྒང་འགྲོ་དགོས། ལམ་གཅིག་ལ་འགྲོ་དགོས། དུས་ཚོད་གཅིག་པ་རེད། སློབ་ཚན་གཅིག་པ་སྤྲད་དགོས་རེད་འདུག་ལ་ཡང་། སོ་སོ་སོ་སོའི་དབང་པོའི་རིམ་པ་དང་འཚམས་པའི་ནི་གང་ཟག་སོ་སོ་སོ་ལ་གདེང་ཚོད་རག་ཅིག་ཡོད་རེད་བ། འོ་དེ་འདྲའི་ཁྱད་པར་ཡོད་རེད་བ། དེ་མེད་ན་དབང་པོ་རྣོ་རྟུལ་བྱས་ནས་ག་རེ་བྱེད་དགོས་རེད། ཁོ་དབང་རྟུལ་རེད། ཁོ་དབང་རྣོན་རེད། ཁོ་དབང་པོ་རྣོན་པོ་རེད་ཟེར་བྱེད་དགོས་ཨ། འོ་དེ་འདྲས་ཀྱི་མི་བི་གའི་ནི་བློ་སྟོབས་འམ་རྒྱ་ཆེ་ཆུང་དེ་འདྲའི་ཁྱད་པར་ཡོད་རེད་བ། ང་ཚོ་སྐྱེས་བུ་གསུམ་ཕྱེ་བ་དེ་གཅིག་པ་མ་རེད། ཨ་ནི་གཅིག་གིས་དེ་གཅིག་ལ་རག་པའི་ཁྱད་པར་ཡོད་མ་རེད། གཅིག་མི་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་རེད་བ། ཐེ་ཚོམ་མེད་དད་ཟད་པ་རེད་བ་ཟེར་ན་ཐེ་ཚོམ་མེད་དད་ཟད་པ་ན་ཟད་པའི་གདེང་ཚོད་དེ་མ་རག་པ་དེ་འདྲ་ཡོད་སྲིད་ཀྱི་རེད་བ། འོ་དེ་འདྲའི་བསམ་བློ་བཏང་དགོས་མེད་འགྲོ་བསམ་གྱི་འདུག་ཅེས་དང་འོག་མ་ལ། གོང་མའི་ནི་ས་བརྒྱད་པ་བ་ཡིན་ན་འོག་མའི་ཡོན་ཏན་གང་ག་ཐོབ་པས་ཁྱབ་ཀྱི་མ་རེད། འོ་དེ་ཕྱིར་མི་ལྡོག་པའི་ཚོགས་ལམ་ཕྱིར་མི་ལྡོག་པའི་རྟགས་ག་རེ་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་དེ་ཚོ་མ་ཐོབ་པ་དེ་གཅིག་བཞག་ཡོད་མ་རེད། ཆོས་ཅན་ལ། ས་བརྒྱད་པ་བ་ཡིན་ན་གོང་མའི་ཡོན་ཏན་ཏག་ཏག་ཐོབ་པས་ཁྱབ་ཀྱི་མ་རེད། འོ་དེ། ཨ་ནི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོད་མ་རེད། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོད་མ་རེད། དེ་ནི་ས་འོག་མ་དང་མི་དགེ་ལམ་འོག་མ་ལ་ཡོན་ཏན་དེ་འདྲ་ཡོད་རེད། ས་བརྒྱད་པ་ཡིན་ན་ཡོན་ཏན་དེ་ཐོབ་པ་སྔོན་དུ་སོང་བས་ཁྱབ་ཀྱི་མ་རེད་ཟེར་དེ་འདྲ་ཡོད་རེད། འོ་དེ་འདྲ་མིན་འགྲོ། སང་ཆ་རེད། སང་ཆ་ད། ལགས་སོ་རྒན། དྲི་བ་ཅིག་ཞུ་ཆོག་གི་དེ་མཉམ་དུ། ད་ལྟ་དེ་རྒན། ཕྱིར་མི་ལྡོག་པའི་རྟགས་དེ་ལ་རྟགས་བཞི་བཞི་བཤད་འདུག་སྐབས་སུ་གི་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་སྐབས་སུ་གི། གཟུགས་ལ་སོགས་ལས་ལྡོག་པ་དང་ཐེ་ཚོམ་མེད་དད་ཟད་པ་དང་ཞེས་པའི་སྐབས་སུ་གི། འགྲེལ་པ་བསྟན་གསལ་ཐེ་ཚོམ་ནས་རྟགས་བཀོད་པའི་རྒྱུ་མཚན་དེ་ལ་གི། ཤེས་ནས་དད་པ་ཐོབ་པས་ཐེ་ཚོམ་ཟད་པ་དང་། དེ་ནས་གི་མ་གི། སྐབས་བཞི་པའི་འདིའི་སྐབས་སུ། སྤྱི་དོན་ཤོག་གྲངས་463སྐབས་སུ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་འགག་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། ད་དེ་འདྲ་ཡིན་དུས་སྐབས་སུ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་རྒྱུ་མཚན་གྱིས་དེ་ནས་ལྷ་ཡི་བུ་བདུད་འགག་པ་བཅོམ་པ་དང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་གསུངས་བཞག་འདུག་གི། ད་དེ་འདྲ་ཡིན་དུས་སྐབས་སུ་གི་ད་གིན་ཁོས་དྲི་བ་ཞུས་པ་ནང་བཞིན་བྱས་ནས་དཔེར་ན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་མཁན་གྱི་གང་ཟག་ཡིན་ན་དེ་ནི། སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཀྱི་རེད། སྤྱིར་བཏང་གི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཀྱི་རེད། ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་པ་ཡིན་ན་དཔེར་ན་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་དེ་ནས་དཔེར་ན་བྱང་སེམས་ཚོགས་ལམ་ཡིན་ན་འདྲ། དེ་ནས་དཔེར་ན་རྒྱུན་གྱི་ཆེད་དུ་བྱས་པའི་གདུལ་བྱའི་དེ་ནས་བྱང་སེམས་ཚོགས་ལམ་དེ། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་དགོས་པ། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནས་ང་ཚོ་བདེན་པ་དང་པོ་གསུམ་པོ་ལ་དེ་ནས་བདེན་གསུམ་མཐོང་ན་ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ་ཟེར་གྱི་ཡོད། ང་ཚོ་རྫས་རྩ་བའི་སྐབས་སུ་དེའི་སྐབས་སུ་བདེན་པ་དང་པོ་གསུམ་ལ་ཚུལ་བདེན་པ་དང་པོ་གསུམ་མཐོང་ན་བདེན་པ་དང་པོ་གསུམ་མངོན་སུམ་དུ་མཐོང་ན་ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ་པར་འགྱུར་བའི་དཀོན་མཆོག་གསུམ་ལ་དགྱེས་པའི་ཁྱད་པར་འགྱུར་བའི་ཆོས་གསུངས་དུས་སྐབས་སུ་གི། དེ་ཡིན་དུས་སྐབས་སུ་ད་ཀུན་མདོར་བསྡུ་ན་གི་ དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་ཐོབ་པའི་ཕྱིར་ཟེར་རྟགས་དེ་ཁྱབ་པ་ཡོད་ཡོད་མ་རེད་ཟེར་གི། ད་ཁྱོད་ཀྱིས་མར་སློབ་ཁྲིད་རྒྱ་ཆེན་པོ་བྱས་ཐོག་ཆེ། རྩེད་མོ་རྩེ་འདིར་ད་བྱས་ཙང་ངས་འདི་དྲན་གྱི་ཡོད་རེད། ཁོ་ང་ཚོ་ཚོགས་ལམ་གྱི་གནས་སྐབས་ལ་ཕྱིར་མི་ལྡོག་པ་ཡོད། ཕྱིར་མི་ལྡོག་པའི་རྟགས་མ་ཐོབ་ཟེར་ཡ་ཡོད་པ། ཕྱིར་མི་ལྡོག་པའི་རྟགས་ཐོབ། མི་འདུག་ཕྱིར་མི་ལྡོག་པ་ཡིན། ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཀྱི་མ་རེད་ཟེར་ང་ཚོ་གཅིག་བཞག་ཡོད་རེད་བ། དེ་ནང་བཞིན་རང་གི་རྟོགས་པ་དང་འཚམས་པའི་ལུས་ངག་གི་ཐ་སྙད་ཁྱད་པར་ཅིག་བསྟན་ཐུབ་ཀྱི་ཡོད་མ་རེད། མཉམ་བཞག་གི་གནས་སྐབས་སུ་ཕྱིར་མི་ལྡོག་པ་ཡིན་དུས་ལ་ཕྱིར་མི་ལྡོག་པའི་རྟགས་མ་ཐོབ། ཕྱིར་མི་ལྡོག་པའི་རྟགས་དེ་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་ལ་བཞག་གི་ཡོད་པ། ང་ད་ཡག་པོ་དྲན་གྱི་མི་འདུག་ཨ་ཡང་། དེ་ཡིན་ན་དཔེར་ན་གཞན་ཡིད་ཆེས་པར་བྱེད་པའི་ཨ་ལས་ཡོན་ཏན་ཁྱད་པར་ཅན་དེ་གཞན་ལ་ཕར་སྟོན་ཐུབ་ཀྱི་ཡོད་མ་རེད། ལགས་སོ། འོ་དེ་འདྲས་ད་ཁོ་ཅིག་ད་ལྟ་ནི་ཐེ་ཚོམ་མེད་དེ་ཟད་པ་ཡིན་ན་ཡང་ཟད་པའི་རྟགས་དེ་བསྟན་ཐུབ་ཀྱི་ཡོད་མ་རེད། བྱས་ཙང་རྟོགས་པ་དེ་བརྟན་པོ་རེད་ཡོད་མ་རེད་ལ། བརྟན་པོ་དེ་དང་འཚམས་པའི་ལུས་དང་ངག་གི་རྣམ་འགྱུར་ཅིག་བསྟན་ཐུབ་ཀྱི་ཡོད་མ་རེད། ལགས་སོ། ང་ཚོ་ཡིན་ན་ད་ཨ་ལས་སྐྱབས་འགྲོ་རེ་བྱས་པ་ཡིན་ན་བི་ཀའི་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་ཡིན་ན་ཡང་། ཨ་ནི་ལུས་ཀྱི་བ་སྤུ་ཟིང་ཟིང་དང་གཅིག་བྱེད་ཡ་རེ་ཅིག་གང་ཡོད་མ་རེད། ལགས་སོ་གི། འོ་དེ་འདྲས་ཀྱི་ད་ལུས་ངག་གི་ཐ་སྙད་ཁྱད་པར་ཅན་དེ་ཐོབ་པ་ཐག་གི། དེ་སྐབས་བཞི་པའི་གི་དུས་སྐབས་སུ་ཅིག་ལྟ་དེ་གི་སྤྱི་དོན་ཤོག་གྲངས་463སྐབས་སུ། སྤྱི་དོན་ཤོག་གྲངས་463ནང་ལོགས་ལ། གཉིས་པ་ནི། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ། དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་ཐོབ་པའི་ཕྱིར། འོ་དེ་ད་རྒྱུ་མཚན་བཀོད་སྟངས་དེ་ཚོ། ད་སོང་ཙང་གི་ཨ་ལས་དེ་གཞི་བཟུང་བྱས་ན་དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་ཐོབ་ན་ལྷ་ཡི་བུ་བདུད་རགས་པ་བཅོམ་པའི་ཆ་ཐག་ཨ་ལས་དེ་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་ཏེ་ཟེར་ནས། བྱས་ཙང་ང་ཚོས་ཨ་ནི་ག་ས་ཕྱིར་མི་ལྡོག་པའི་རྟགས་ཐོབ་སྟེ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པའི་ཕྱིར་ཟེར། ལྡན་པའི་ཨ་ནི་སྦྱོར་ལམ་སེམས་དཔའ་དབང་རྣོན་ཡིན་པའི་ཕྱིར། སེམས་དཔའ་དབང་རྣོན་ཡིན་པའི་ཕྱིར་རྟགས་ཟུར་ལ་དབང་རྣོན་དབང་རྣོན་བཀོད་ཡོང་དགོས་རེད་བ། འོ་དེ་ད་ལྟ་དེ་ཨ་ནི་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཁེགས་པའི་ཚེ་དབང་རྣོན་ཡིན་པ་ཤག་ཤག་ཅེས་གསུང་གི་ཡོད་རེད་བསམ་གྱི་འདུག་ཁ་ཤས་ཁ་ཤས་ཡང་ཁོ་མི་འདའ་མི་འདའ་ཁ་ཤས་ཁ་ཤས་ཁོག་པའི་ནང་ནས་དྲི་བ་ལེན་དེ་གོ་ལེན་དགོས་དེ་ཡོད་རེད། སྐབས་ཐོག་གི། ངག་དབང་སངས་རྒྱས། ལོ། དེ་འདྲ་ཡིན་ན་གི་ད་ལྟ་སྤྱི་དོན་དེ་གི་ད་དབང་རྣོན་ལ་དགོངས་དགོས་ག་འོ་དེ་དབང་རྣོན་བཤད་པའི་སྐབས་སུ་ད་དེ་ལ་དགོངས་ཟེར་གི་མ་རེད། དབང་རྣོན་བཤད་པའི་སྐབས་སུ་དེ་རེད་མི་འདུག་ད་གི། ད་ལྟ་དེ་གང་ནས་མར་འགྲོ་དུས་སྦྱོར་ལམ་ཕྱིར་མི་ལྡོག་ཨ་ལས་སེ། དེ་ད་གི། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་རེད་མ་རེད། མ་གི་མ་གི་མ་གི་སྐབས་བཞི་པའི་དེ་མ་གི་བདུད་བཞི་བཤད་པའི་སྐབས་སུ་གི། གཉིས་པ་ནི། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ། དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་ཐོབ་པའི་ཕྱིར། སྤྱི་དོན་463ནང་ལ། འོ་ད་རེད། ད་ལྟ་རྒན་ཟླ་བ། དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་གཏོང་མཁན་དེ་ལ་བྱས་ཙང་ལྷའི་བུ་ཤིན་ཏུ་ནས་དད་པ་ཐོབ་པའི་ཕྱིར་ཟེར་ཡ་དེ་རྟགས་ཐོབ་པ་དེ་ཡིན་ན། ཨ་ནི་ལྷའི་བུ་དེ་བཅོམ་པས་ཁྱབ། དབང་རྣོན་ཡིན་ན་བྱས་ཙང་དེ་ནས་བཅོམ་པས་ཁྱབ། ད་ལྟ་རྒན་ཟླ་བ་བཟང་པོ་དེ་ཡིན་ས་རེད། ད་ལྟ་བ་གི་བདུད་བཞི་སྐབས་ལ་མ་བཤད་ཡ་དང་སྤྱི་བཏང་ནས་ད་ལྟ་འདི་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ངོས་འཛིན་བྱས་ཡོང་དུས་ལ་ཤེས་བཟོད་སྐད་ཅིག་མ་16བྱེད་ཡ་བྱོས་རེད་བ། དེ་ཚོ་གང་ག་ནང་རྟགས་ཀྱི་གྲངས་ཀ་མ་རྒྱབ་འདུག་གི་འདུག་ད་ལྟ་སྒོམ་ལམ་ཕྱིར་མི་ལྡོག་རྟགས་ལ་ཟབ་མོ་རྣམ་པ་བརྒྱད་ཟེར་ཡ་དང་། ད་གིན་གོང་དུ་ཐེ་ཚོམ་མི་བདེ་ཟད་པ་དང་ཟེར་རྟགས་42ཀྱི་ག་ས་མ་གི་སྦྱོར་ལམ་གྱི་རྟགས་ཡོད་རེད་བ། རྟགས་20གི་ད་ལྟ་རྟགས་གཉིས་པ་དེ། འོ་དེ་ཚོ་གང་ག་ནང་རྟགས་ཀྱི་མ་གྲངས་ཀ་རྒྱག་དགོས་རེད་མ་གཏོགས་ཕྱིར་མི་ལྡོག་པའི་རྟགས་ལ་ཕྱི་རྟགས་ཡིན་པས་ཁྱབ་རེད་བ་ད་ན། ལགས་སོ་གི། འོ་དེ་རེད། དེ་འདྲ་ཡིན་ན་རྒན་ད་ལྟ་དེ། ཕྱིར་མི་ལྡོག་པའི་རྟགས་ཐོབ་མ་ཐོབ་ཟེར་ཕྱི་རྟགས་ཡིན་པས་ཁྱབ་པ་ཅིག་ཕྱི་རྟགས་ཡིན་པས་ཁྱབ་ལབ་ཞེས་འགྲིག་གི་རེད་ད་ན། ཕྱི་རྟགས་ཡིན་པས་ཁྱབ་ན་རྒན། ད་ལྟ་དེ་དཔེར་ན་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20གསུང་ཡ་དེ་ཕྱི་རྟགས་20དེ་གསུངས་དེ་ག་རྒན། འོ་ཕྱི་རྟགས་ཁོ་རང་ངོས་འཛིན་བྱེད་དགོས་རེད་མ་གཏོགས་ནང་རྟགས་དེ་ཕྱི་རྟགས་ཡིན་པ་ཡིན་ན་དཔེར་ན་ད་རྒན་གྱིས་གསུང་ཡ་དེ་ལུས་ངག་གི་ཐ་སྙད་ཁྱད་པར་ཅན་དེ་ག་དེ་ག་རྒན། འོ་དེ་ཐོབ་དགོས་རེད། ཐོབ་མ་ཐོབ་དེ་ ལགས་སོ། དེ་འདྲ་ཡིན་དུས་སྐབས་སུ་རྒན་ད་གིན་དེ་ཁོས་དྲི་བ་བཏང་མཁན་ནང་ལོགས་ལ་ཐ་ཆད་ཀྱི་དེ་ལོ་དེ་གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་སོགས་རྟགས་44པོ་གང་གང་ཐོབ་པའི་སེམས་དཔའ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་དགེ་འདུན་མཚན་ཉིད་ཞེས་པའི་རྟགས་44པོ་ཞེས་པ་དེ་ཕྱི་རྟགས་དེ་ལ་གོ་གི། རྟགས་44པོ་ཐོབ་པ་ལབ་གི་འདུག་རྟགས་ཐོབ་པ་ལབ་གི་འདུག་ཁོ་ཕྱི་རྟགས་དེ་བྱང་སང་བཏང་དགོས་རེད་མ་ནང་རྟགས་ཐོབ་པ་རྟགས་ཐོབ་པ་ལབ་གི་མ་རེད་ཟེར། དེ་འདྲ་ཡིན་པ་ཡིན་ན་གི་དཔེར་ན་ཐེ་ཚོམ་མི་རྟག་ཟད་པ་དེ་ཆོས་ཅན། ཕྱིར་མི་ལྡོག་པའི་དེ་ཡང་རྟགས་44པོ་གང་ག་མ་ཡིན་པར་ཐལ་ཞུ་ན་གི། འདི་མཐོང་ཟེར་ད། དེ་ལྟར་ཡིན་པར་ཐལ་གི། ད་དཔེར་ན་གསེར་ཕྲེང་དང་དེ་ཚོ་ནང་ལ་ཕྱིར་མི་ལྡོག་པའི་རྟགས་སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་20དེ་དྲངས་ཏེ་ས་བཅད་དེ་མར་དྲངས་ནས་གི་རྩ་བའི་བསྟན་པ་ནི་གཟུགས་ལ་སོགས་ལས་ལྡོག་པ་དང་ཟེར་ན་གི་བསྟན་པ་དེ་རྟགས་ནི་20འདི་དག་གིས་དྲོད་དང་རྩེ་དང་ཟད་བྱེད་དང་ཆུ་ནང་རྣམས་ལ་གནས་པ་དང་རྫོགས་པའི་བྱང་ཆུབ་ལས་མི་ལྡོག་གསུངས་བྱས་ད་གི། དེ་དྲང་ཡ་དེ་ག་རེ་བྱས་ནང་རྟགས་དྲངས་ནས་དེ་གི་དྲངས་པའི་ཤུགས་ཀྱིས་ལུས་ངག་གི་ཐ་སྙད་ཁྱད་པར་ཅན་རྟགས་དངོས་གཞི་ལ་དེ་ངོས་འཛིན་བྱས་ཡ་རེད་མ་གཏོགས་དེ་ནང་རྟགས་དེ་ཡོད་མ་རེད་ད་དེ། ལགས་སོ་ལགས་སོ། དེ་ད་ལྟ་མཐོང་ལམ་ཕྱིར་མི་ལྡོག་པའི་རྟགས་བཅུ་ག་ས་མ་གི་16མ་བཤད་ཡོང་དོན་ལ་ད་དེ། མ་གི་རྟགས་པའི་ག་ས་མའི་རྟགས་པའི་ཆོས་གསུམ་མ་རེ་རེ་མ་བཤད་བཞག་ཡོད་བ། ལགས་སོ་གི། ཕྱིར་མི་ལྡོག་པའི་རྟགས་དེ་ལ་རང་ལ་རྟོགས་པ་དམའ་བ་དེ་ཚོ་གང་ག་གི་དབང་པོ་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་ནས་ཡར་མཚོན་བྱེད་བྱ་དགོས་རེད་ད། ལགས་སོ་གི། ད་གི་ཡིན་ན་ཡང་གི་ད་ང་དོགས་པ་ཅིག་ག་ཆེ་མ་སོང་ཟེར་ན་དཀོན་མཆོག་གསུམ་ལ་ཤིན་ཏུ་ནས་དད་པ་ཐོབ་པའི་ཕྱིར་ཟེར་ད་གི་དེ་ད་ག་རང་དེ་རེད། ཐ་ཆད་ནང་ལ་གི་ཀུ་ཅི་ཀུ་ཅི་གི་ཐ་ཆད་ནང་ལ་གི། འདི་རྟགས་སྐད་ཆ་མ་རེད་ད། ཟླ་བ་བཟང་པོ། གི་གི་གི་ཀུ་ཅི་ཀུ་ཅི་ལྷ་ཡི་བུ་བདུད་བཅོམ་པའི་རྒྱུ་མཚན་དུ་བྱས་ཡོད་ཀྱི་རགས་པ་ནང་ལོགས་ལ། ཟླ་བ་བཟང་པོ། ཐ་ཆད་ནང་ལ་དུ་གསུངས་ཡོད་དོ། ད་ཤ་ཚའི་པདྨ་དྲན་ན་99དེ་ནང་ལ་ལ། འདི་སྐབས་བཞི་པའི་མཐའ་དེ་ལ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ། སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་བྱས་པའི་སྟོབས་ཀྱིས་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། ཨོ། དེ་རེད། ད་དེ་ན་ལྷ་ཡི་བུ་བདུད་རགས་པ་བཅོམ་སྟངས་དེ། སོང་ཙང་ལྷ་ཡི་བུ་བདུད་རགས་པ་བཅོམ་ན། དེ་མིན་གྱི་དབང་དུ་བྱས་ན་མཐོང་ལམ་ཐོབ་ནས་ཤི་མོ་ག་ས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོ་དུ་བྱས་པའི་སྒོ་ནས་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་ན་ལྷ་ཡི་བུ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཐལ། ཕྱིར་མི་ལྡོག་པའི་རྟགས་མ་རེད་མ་རེད། ཁྱོད་རང་སྒྲུབ་བྱ་དེ་མ་རེད་ད། དགེ་སྡིག་དང་གཉིས་པ་ཐེག་ཆེན་གྱི་དབང་དུ་བྱས་ན་ཟེར་གི། ཐེག་ཆེན་ནང་དང་ཐེག་ཆེན་དབང་དུ་བྱས་པ་དང་ཐེག་ཆེན་གྱི་དབང་དུ་བྱས་པ་གཉིས་ཡོད་རེད་བ། ཐེག་ཆེན་གྱི་དབང་དུ་བྱས་ན་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར་བཀོད་དགོས་རེད་བ། སོང་ཙང་གི་རྟགས་དེར་ཁྱབ་པ་ཡོད་ད་གི། ཡིན་ལ་རེད། ད་མཐོང་ལམ་ཐོབ་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་སྟེ་ག་རེ་བྱེད་དགོས་རེད། དགེ་ངག་དབང་སངས་རྒྱས་ཀྱི་སྒྲ་ཡིན་ན་བྱང་སེམས་དབང་རྣོན་ལ་དགོངས་རེད་གསུངས་སོང་། ད་དེ་འདི་ག་ཟེར་གི་ད་ལྟ་རྟགས་སྐད་འདི་ག་ཟེར་གི། ལུང་དེ་རེད་བ། འོ་ཡ། ག་རེ་ཟ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་སྟེ། དེ་ག་རེའི་སྒྲུབ་བྱེད་རེད། ལྷའི་བུའི་བདུད་རགས་པ་བཅོམ་པའི་རྒྱུ་མཚན་རེད། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། ཕྱིར་མི་ལྡོག་པའི་རྟགས་ཨ་ལས་སི་ང་ཕྱིར་མི་ལྡོག་པའི་རྟགས་ཐོབ་པ་གང་ཟག་དེ་ཆོས་ཅན། ཆོས་ཅན། དེ་འདྲ་དེ་ཆོས་ཅན། ལྷའི་བུའི་བདུད་རགས་པ་བཅོམ་སྟེ། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། དེ་ལྷའི་བུའི་བདུད་རགས་པ་བཅོམ་པའི་རྟགས་རེད་མ་གཏོགས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟགས་མ་རེད་དེ། ལྷའི་བུའི་བདུད་རགས་པ་བཅོམ་པས་ཁྱབ། འོ་དེ་འདྲའི་བླངས་ང་ཚོ་བག་གསར་ལ་ངེས་མ། ས་ཁྱེད་ཚོ་ག་འདྲ་བླང་གི་ན་ཧ་གོ་ཡ་མི་འདུག་ཨ། དེང་སང་། དེང་སང་ཁྱད་མཚར་ལང་དེང་སང་ཁྱད་མཚར་ཁྱད་མཚར་ལང་གི་འདུག་ཨ། དབང་རྣོན་བྱས་ནས་བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་སྟེ་ཟེར་དེ་རེད། ལྷའི་བུའི་བདུད་རགས་པ་བཅོམ་པའི་རྟགས་རེད་མ་གཏོགས་ཅི་ལ་ཡང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྟགས་མ་རེད། དུས་རབས་21་པའི་ནང་ལ་ཁྱབ་པ་དེ་རྩོད་གཞི་སྒང་ལ་ཡང་ལང་གི་འདུག་ཨ། ངག་དབང་སངས་རྒྱས་ཟེར་ན་འདི་གསུངས་འདུག་ལྷའི་བུའི་བདུད་རགས་པ་བཅོམ་ཟེར་བཅོམ་སྟངས་གཅིག་དང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་བཅོམ་སྟངས་གཅིག་དང་ཕྱིར་མི་ལྡོག་པའི་རྟགས་མ་ཐོབ་ནས་ལྷའི་བུའི་བདུད་རགས་པ་བཅོམ་སྟངས་གཉིས་རེད་ཟེར་གྱིན་དེ་གསུངས་འདུག་ལས་བྱས་ཙང་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཆོས་ཅན་ཟེར་ར་ད། ལགས་སོ་གི། དེ་འདྲ་ཡིན་པ་ཡིན་ན་གི། རྟགས་ཐོབ་པ་ནས། གི་ངག་དབང་སངས་རྒྱས་ཐ་ཆད་རྒྱ་ལུགས་དེ་ལ་ཡོད་ད། དེ་ལྟ་ན་ལ་གི། ལྷ་ཡི་བུ་བདུད་རགས་པ་དང་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་བཅོམ་པ་དང་། སེམས་དང་མ་བཤད་ཡ་རྐྱང་རྐྱང་སྦྱང་མ་བསྡད་ད། ཨ་ཙི་ཉན་ཡ་ཏོག་ཏོག་ཉན་ད། ད་ལྟ་དགྲ་བཅོམ་པ་ཐོབ་མེད་པ་ལས། ང་ཚོ་ལྷ་མིའི་ཐོབ་འགྲོ་བྱེད་དགོས་པ་རེད་ཅེས་རེད། དངོས་འབྲེལ་རེད་ད། ང་ཚོ་དེ་བ་ལྷ་མིའི་ཐོབ་འགྲོ་ཐོབ་འགྲོ་བྱེད་བང་སྒྲིག་བྱེད་བསྡད་ཡོད་རེད་དེ། ཁྱོད་ད་ལྟ་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་རེད་བ། སློབ་པ་རེད་བ། སློབ་པ་ལང་གི་གནས་སྐབས་རེད་བ། ད་ཡང་རླུང་མ་ལ་ལ་ཝེ། ད་སྲིད་པ་ཁྱོད་ང་ཚོ་སྲིད་པ་ཐ་མ་བ་རེད་ས་རེད། ཁྱོད་ད་ལྟ་རྒྱུད་གྲྭ་ལ་སླེབས་འདུག་རེད་བ། ཏོག་ཙམ་གནད་འགག་ཡོད་རེད། བྱས་ཙང་དེ་ཆོས་ཅན་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཚོ་ལ་བསམ་བཏང་དགོས་རེད་བ། ཕྱིར་མི་ལྡོག་པའི་རྟགས་གང་ཐོབ་པའི་གང་ཟག་ཡིན་ན། ནས་ཟེར་ཡ་དེ། དེའི་མཚམས་དེ་ནས་ཁོ་ལ་ཨ་ནི་ལྷའི་བུའི་བདུད་བཅོམ་སྟེ། བཅོམ་སྟེ་ག་རེ་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར། འགྲིག་སོང་ངས། ཀ་ཁས་ལེན་གྱི་མ་རེད་བ། དྲག་པོ་རེད་བ། གར་ས་མི་ཚང་ཆེན་པོའི་བུ་རེད་བ། མི་ཚང་ཆེན་པོ་གར་ས་རྣམ་སྲས་ཚང་བུ་རེད་བ། རྒན་ལ་སྒྲུབ་པའི་མཆོད་པ་ཚང་བུ་ཡིན་འདི་ཁས་ལེན་གྱི་མ་རེད་ཀོ། ལགས་སོ་ལགས་སོ། རྒན་ལ་སྒྲུབ་པའི་མཆོད་པ་ཅིག་ཕུལ་དགོས་དྲན་སོང་དེ། ལགས་སོ་གི། ཡ་ཟླ་བ་བཟང་པོ། ཁྱེད་རང་གི་དོགས་པ་ག་རེ། དོགས་པ་རྡོག་རྡོག་ག་རེ་ད། དོགས་པ་དེ་གི། རྡོག་རྡོག་དེ་ལབ་དགོས་ད། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཐལ་ཟེར་གི། ཅིའི་ཕྱིར། ཁྱབ་ཐལ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར་ཞེས་གསུངས་པའི་ཕྱིར། ཁྱབ་པ་མ་བྱུང་ཟེར། དེ་ལྷའི་བུའི་བདུད་རགས་པ་བཅོམ་པའི་དོན་རེད་མ་གཏོགས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི། གཉིས་པ་ཐེག་ཆེན་གྱི་དབང་དུ་བྱས་ན་དཀོན་མཆོག་ག་ཟེར་ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལྷ་ཡི་བུ་བདུད་རགས་པ་བཅོམ་སྟེ་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་གཙོ་བོར་བྱས་པའི་སྒོ་ནས་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཕྱིར་ཞེས་གསུངས་པ་དང་། དེ་ཡང་ད་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དང་། དེ་ཆོས་ཅན་ཁོ་རང་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་ནས། ཨ་ནི་ལྷའི་བུ་བདུད་རགས་པ་བཅོམ་སྟེ་ཟེར་ད་དེ། ཟླ་བ་བཟང་པོ་དེ་ང་ལ་སྒྲུབ་པའི་མཆོད་པ་རེད་མི་འདུག་ཡ། སེམས་ཕངས་སོང་། ཟླ་བ་བཟང་པོ། ཁྱོད་རང་རྡོ་རྗེ་སྐད་སྙན་ཞིག་ཡོད་མ་རེད་ད། ཟླ་བ་བཟང་པོས་ཨའུ་ཙི་ཡོད་བསམ་བྱས་དེ་འདྲས་བྱས་ཏེ་ཏོག་ཙི་སེམས་ཕངས་སོང་ཨ། ཀ་ད་སོམ་ད་དེ་འདྲ་ར་ད་ཡིན་གྱི་མ་རེད་ཀྱེ། མཚམས་བཞག་རོགས། ལྷའི་བུ། ག་ས་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་ཚོ་ཟེར་གི་རོགས། དེ་ནས་མཚམས་དེ་ནས། ཨ་ནི་ལྷའི་བུའི་བདུད་བཅོམ་སྟེ་འདུག་ཨོ་དེ། བྱས་ཙང་ཁོ་ལ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་རྒྱུ་སྒྲུབ་བྱེད་མ་རེད། ལྷའི་བུའི་བདུད་བཅོམ་པའི་བདུད་སྒྲུབ་བྱེད་རེད། རགས་པ་བཅོམ་པའི་རྒྱུ་མཚན་ག་རེ་ཟེར་ན་དཀོན་མཆོག་གསུམ་ཤིན་ཏུ་དད་པ་ཐོབ་པའི་ཕྱིར་ལབ་ག། ད་དེ་ལྟ་བུའི་དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པ་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ་ལབ་གི། དེ་ག་རེ། དེ་མ་རེད་མ་རེད་མ་རེད། མ་རེད་མ་རེད། མ་རེད། ཉན་ཐོས་ལ་ཡོད་རེད། གཟུགས་ལ་སོགས་ལས་ལྡོག་པ་དང་ཐེ་ཚོམ་མི་རྟག་ཟད་པ་དང་ཞེས་ཐེ་ཚོམ་ཟད་པ་དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པའི་ཐེ་ཚོམ་ཟད་པ་དེ་མ་ཡིན་པར་ཐལ། དེ་བྱས་ཙང་ཉན་ཐོས་ལ་ཡོད་རེད་བ། དཀོན་མཆོག་གསུམ་ལ་ཤིན་ཏུ་དད་པ་ཐོབ་པ་ཉན་ཐོས་ལ་ཡོད། ཉན་ཐོས་ལ་ཕྱིར་མི་ལྡོག་པའི་རྟགས་ག་པར་ཡོད་རེད། དེ་ཡང་དོགས་པ་ཞུགས་ཡོད་རེད་ཟེར་གི། དེ་དེ་དོགས་པ་ཡང་ཞུགས་ཡ་རོགས་ཡ། ད་ཅི་དོགས། དེང་སང་ཐོག་ནས་ཚུལ་ཁྲིམས་དང་། ཆོས་ལ་ཤིན་ཏུ་དད་པ་ཐོབ་ཟེར་དེ་ཚོ་ཡང་དོགས་པ་ཞུགས་ཡོད་རེད་ཟེར་གི། འོ་དེ་བྱས་ཙང་ཨ་ལས་ཟེར། གཟུགས་ལ་སོགས་ལས་ལྡོག་པ་དང་ཐེ་ཚོམ་མི་རྟག་ཟད་པ་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ། དེ་མ་གཏོགས་ཇི་ལྟར་ད་ལྟ་དེ་གི་ནི་གཟུགས་ལ་སོགས་ལས་ལྡོག་པ་ཐེ་ཚོམ་མི་ལྡན་ཟད་པ་དང་ཞེས་པའི་སྐབས་ནས་བསྟན་པའི་ཨ་ནི་ཕྱིར་མི་ལྡོག་པའི་རྟགས་རེད། སྤྱིར་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་མི་ལྡོག་པའི་རྟགས་མ་རེད། དེ་འདྲ་བ་དེ་ཆོས་ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ་གི། དཔེར་ན་གཟུགས་ལ་སོགས་ལས་ལྡོག་པ་དང་ཐེ་ཚོམ་མི་ལྡན་ཟད་པ་ལ་སོགས་པ་དེ་ཆོས་ཅན། ཡ་སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་མ་ཡིན་པར་ཐལ། ཅིའི་ཕྱིར། དེ་ཡིན་ན་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཡིན་པས་ཁྱབ་ཐལ། ཁྱབ་པ་ཡོད་མ་རེད། དེ་ཐོབ་ན་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཐལ། ག་རེ་དེ་ཐོབ་ན། ཁྱབ་པ་ཡོད་མ་རེད། ཁྱབ་ཐལ། ཁྱེད་སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་44་པོ་གང་ཡིན་པའི་ཕྱིར། ཡིན་པའི་ཕྱིར། རྟགས་མ་རེད། བཤད་པའི་ཕྱིར་ལ། ཁྱབ་ཐལ། སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་རྟགས་44་པོ་གང་ཐོབ་ན། ཨ་ལས་ཉན་ཨ། རང་ཡག་པོ་ཅིག་བལྟས་དང་ཟེར། ཕྱིར་མི་ལྡོག་པའི་རྟགས་ནང་ལ་ཐེ་ཚོམ་མི་ལྡན་ཟད་པ་བགྲང་གི་རེད་པ། ཐེ་ཚོམ་མི་ལྡན་ཟད་པ་ཁོ་རང་ཕྱིར་མི་ལྡོག་པའི་རྟགས་མ་རེད། ཨ་མ། ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ་ནི། ཨ་ལས་རྒན་ཆོས་འཕེལ་ལགས། གྲུབ་པའི་ཆོས་པ་ཡིན་ཟེར་བ་ད་དཔེ་རེད་དཔེ་རེད། ཉན་ཐོས་ཁྱེད་རང་སེམས་དང་ནི། ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ། ཟེར་བ་རེད་བ། ཁྱོད་རང་རྟགས་ཚོགས་ལ་འོ་རེད་ད། ད་འོ་དེ་འདྲ་རེད་ད། བྱས་ཙང་བ་ས་ལགས་ཀྱིས་འདྲ་གི་མ་རེད་བ། ཁོ་འདྲ་མ་རེད་འདྲ་མ་རེད་ཁོ། འདྲ་ཡ་མི་འདུག་འདྲ་མི་འདུག་གི། འདྲ་གི་མ་རེད། ག་རེ་བྱས་ན་ཅིག་ཡོད་རེད་ཡིན་ན་མ། སྐྱེས་བུ་དམ་པ་དེ་ཚོས་ཅིག་ཏོག་ཏོག་བསྡད་ཡོད་རེད་ད། ཁྱེད་རང་མཁྱེན་གྱི་རེད་བ། ཉན་ཐོས་དགྲ་བཅོམ་པའི་ཐེ་ཚོམ་མི་ལྡན་ཟེར་བ་ནི། ཁོ་ཕྱིར་མི་ལྡོག་རྟགས་ཐོབ་ལབ་ཀྱིན་པས། ཁོས་སངས་རྒྱས་ལ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་རེད་བ། ཕྱིར་མི་ལྡོག་རྟགས་ཐོབ་ལབ་ཀྱིན་པས། དེ་གསུམ་མཐོང་ན། ཟེར་བ་དཀོན་མཆོག་ལ་ཤེས་ནས་ཆོས་ལ་ཤེས་ནས་དད་པ་ཐོབ། ལ་སྔོན་མཐོང་ན་དེ་ཟེར་ཡ་ཞེས་བ། འོ་དེ་ཚོ་བསམ་བློ་དང་ཨ་ཙི་དེ་འདྲས་མ་ལབ་ད། དེ་ཚོ་ཆ་ཚང་ཡག་པོ་ཞིག་ཡོད་པ་གི། དང་པོ་གཉིས་ནི་རིགས་ངེས་བྱང་སེམས། དང་པོ་གཉིས་ནི་བྱང་སེམས་རིགས་ངེས་ལ། ཕྱིར་མི་ལྡོག་པའི་རྟགས་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། དེ་ཡོད་རེད་ཕར་ལབ་དགོས་རེད། ཁྱོད་ཚོ་གང་ག་ཚུར་རྐྱང་རྐྱང་ལབ་འོང་གི་བྱས་བྱས་ད་ག་རེ། འཛམ་བུ་གླིང་མགོ་ལོག་ཁོང་ཚང་ཡིན་ཟེར་བ། ལགས་སོ་ལགས་སོ། ད་དེ་འདྲ་ཡིན་དུས་སྐབས་སུ་གི་ད་ལྟ་མཚན་ཉིད་དེ་བཞག་དུས་སྐབས་སུ། གཟུགས་སོགས་ལ་བདེན་བཞི་མངོན་གྱུར་བ་ལྡོག་པ་སོགས་རྟགས་44་གང་རུང་ཐོབ་པའི་སེམས་དཔའ་དེ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་མཚན་ཉིད་མ་ཡིན་པར་ཐལ། ག་རེ། ཅིའི་ཕྱིར། ཕྱིར་མི་ལྡོག་དགེ་འདུན་གྱི་མཚན་ཉིད་རེད་བ། གང་རུང་ཐོབ་ན། རྟགས་44་པོ་གང་རུང་ཐོབ། དེ་ཕྱིར་མི་ལྡོག་པའི་དགེ་འདུན་གྱི་མཚན་ཉིད་རེད་ཅེས་གང་ཟག་གི། གང་ཟག་གི་མཚན་ཉིད་ལ་ཕྱིར་མི་ལྡོག་པའི་ཐོབ་པའི་བྱང་སེམས་ཀྱི་དགེ་འདུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་དགོས་གི། ཕྱིར་མི་ལྡོག་པའི་དགེ་འདུན་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ཀྱི་མ་རེད། ཚོགས་ལམ་པ་ཡོད་རེད། ཕྱིར་མི་ལྡོག་པ་ཡིན་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་མ་ཐུབ་པ་མེད་དེ། མཚན་ཉིད་དེ་དག་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་དགེ་འདུན་གྱི་མཚན་ཉིད་དག་གི། འོ་ད་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་དགེ་འདུན་གྱི་མཚན་ཉིད་རྟགས་44་གང་རུང་ཐོབ་སོང་ན་ཨ་ནི་རེད། དེ་ཡང་རྗེས་ཐོབ་ཀྱི་གནས་སྐབས་ལ་མ་གཏོགས་ཐོབ་ཀྱི་མ་རེད། སོང་ཙང་གི་ཕྱིར་མི་ལྡོག་པའི་རྟགས་ཟེར་ན་ད་གིན་རྒན་ག་ས་རྒན་གཅིག་གིས་དེ་མདོ་སྔགས་ཀྱི་ཐ་སྙད་ཁྱད་པར་ཅིག་གསུངས་སོང་ཨ་གི། ད་འགྲིག་འགྲིག་འགྲིག་ད་ག་ཚད་ཡིན་གྱི་རེད་ད་རང་ཉིད། ལགས་སོ་ལགས་སོ་གི། ཁྱོད་རང་དེ་རིགས་ངེས་ད་ལྟ་ཁྱོད་རང་དེ་རྟགས་མཚན་དེ་ད་ལྟ་ཁྱོད་རང་རྟགས་དགོས་དེ་རིགས་ངེས་ཤེས་ཟེར་ན། ཨ་ནི་བྱང་སེམས་སྦྱོར་ལམ་པ་དེ་ཡོད་ན་ག་དེ་ཤེས་ནས་དད་པ་དེ་དུས་དང་པོ་ཐོབ་ཀྱི་ཡོད་རེད་བ། ཨོ་དེ་ཁྱབ་ཀྱི་ཡོད་རེད་མ་གཏོགས་ད་ཅེ་དེ་ད་ལྕང་ཐང་ནང་ག་ལ་ཁྱོད་ཁྱོད་པེ་པེ་ད་དངོས་གནས་དྲང་གནས་གཞུང་ཆེན་པོར་ཉམས་ལེན་བྱེད་མཁན། ལྕང་ཐང་ནང་ག་ལྕང་ཐང་ནང་ག་ཨེ། ལྕང་ཐང་ནང་ག་ལ་ཁྱོད་མར་ད་ལགས་སོ་ལགས་སོ། སེམས་ཀྱི་ལྕང་ཁྱོད་མར་ད་པེ་ས་རེད། ཕྱིར་མི་ལྡོག་པའི་རྟགས་དང་རྟགས་ཐོབ་པ་གཉིས་ལ་ཁྱད་པར་ཡོད་ཟེར་གོ་གི། དགེ་ཆོས་འཕེལ་ལྕང་ཐང་ནང་ག་ཞུ་གསུང་གི་འདུག་ལྕང་ཐང་ནང་ག་མཇལ་མྱོང་ཡོད་མ་རེད་ཡ། མཐོང་མྱོང་ཡོད་མ་རེད། རྣམ་སྲས་ཚང་ལྕང་ཐང་ནང་ག་མཐོང་མྱོང་ཡོད་རེད་བ། མཐོང་མྱོང་ཨེ། ཝེ། རྣམ་སྲས་ཚང་གི་བུ་ལྕང་ཐང་ནང་ག་ཟེར་སྟངས་མི་འདྲ་བ་གཉིས་ཡོད་བྱས་ཡོད་ཟེར་རེད་བ། ཁྱེད་ཚོ་རེད་བ་འདི་རེད་བ། ཐེ་ཚོམ་མི་ལྡན་ཟད་པ་དང་། ཡང་དག་བླ་མ་བསྟེན་པ་ཟེར་མ་ག་ས། བདག་ཉིད་དགེ་བ་ལ་ནི་གཞན་དག་དེ་ལ་དགོད་པ་དང་། གཞན་གྱིས་བསྟན་བྱའི་སྦྱིན་སོགས་དང་། ད་རིགས་ངེས་ལ་ཁྱོད་འདི་ནི་ཁྱབ་རེད་ཨ་ས་ལེ་ད། རིགས་ངེས་འདི་ལ་དེ་འདྲ་གི་སྦྱོར་ལམ་སྐབས་སུ་ཤེས་ནས་དད་པ་ཁྱོད་ན་ཕྱིར་མི་ལྡོག་རྟགས་ཐོབ་ཁྱབ་ཟེར་ལ་འོ་ད། ད་རྒན་ཆོས་འཕེལ་ཁྱབ་སོང་སོང་ཤེས་ནས་དད་པ་ཐོབ་པ། རིགས་ངེས་ལ་ཡིན་ད་རོ། རིགས་ངེས་ལ་ཁྱབ་ད། ཤེས་ནས་དད་པ་ཐོབ་གི་ལས་འདོད་ཟེར། མ་ད་ཤེས་ནས་དད་པ་བྱང་སེམས་རིགས་ངེས་ཡིན་ན་དེ་ནི་ཤེས་ནས་དད་པ་ཐོབ་ན་དེ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་ད། འདོད་ཟེར། ཁྱབ་ན་དཔེར་ན་རྒྱུན་གྱི་ཆོས་དང་བཅས་པའི་གདུལ་བྱ་དེ་ནི་བྱང་སེམས་ཚོགས་ལམ་དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་ཐལ། རྒྱུན་གྱི་རིགས་ངེས་སུ་གྱུར་པ་དབང་རྟུལ་དེ་ཆོས་ཅན་ལ། དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་ཐལ། དབང་རྟུལ་དེ་ཡིན་དེ་ཤེས་ནས་དད་པ་ཐོབ་ཡོད་ཀྱི་མ་རེད་ད་རོ། ད་སོང་ཙང་གི་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ཟེར། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པར་ཐལ། བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བའི་ཕྱིར། མཐོང་ལམ་རྣམ་གྲོལ་ལམ་པ་དེ་ཆོས་ཅན། མ་ད་བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བའི་ཕྱིར། བདེན་གསུམ་མཐོང་ན། ཡེ་ཤེས་ཀྱི་དད་པ་དང་དབང་རྣོན་དེ་དབང་རྣོན་དུ་བཙལ་ཡ་དང་དབང་རྣོན་དུ་བཙལ་ཡ་དང་། རྒན་ཆོས་འཕེལ། བདེན་གསུམ་མཐོང་ན་ཚུལ་ཁྲིམས་དང་ཆོས་ལ་ཤེས་ནས་དད་པ་ཐོབ་གསུངས་ཡོད་ཡ། བདེན་པ་གསུམ་པོ་དེ་མངོན་སུམ་དུ་མཐོང་བ་ཡིན་ན་དཀོན་མཆོག་གསུམ་ལ་ཚུལ་ཁྲིམས་དང་དེ་ནས་ཆོས་ལ་ཤེས་པ་ཐོབ་པ་བཞག་པ་མ་ཡིན་པར་ཐལ། ད་ཁྱོད་རང་དབང་རྟུལ་དེ་ལ་སོང་ད་ལྟ། དབང་རྟུལ་དེ་ཆོས་ཅན་ཟེར་མཁན། བྱང་སེམས་དབང་རྟུལ་དེ་ཆོས་ཅན། བདེན་པ། དབང་རྟུལ་དེ་ཆོས་ཅན་ཟེར་ལབ་ད། དབང་རྟུལ་དེ་ཆོས་ཅན། དཀོན་མཆོག་གསུམ་ལ་ཤེས་ནས་དད་པ་མ་ཐོབ་པར་ཐལ་འདོད་ཟེར་བཏང་ད་ད། ཡིན་པར་ཐལ། ཐེ་ཚོམ་ཟད་པ་སྤངས་པས་ཟེར། ཆོས་ཅན་ཆོས་ཅན་ག་རེ་ཟ་ག་རེ་ཟ་ག་རེ་ཟ། བྱང་སེམས་ཐེག་ཆེན་རིགས་ངེས་དབང་པོ་རྟུལ་པོ་མཐོང་ལམ་པ་དེ་ཆོས་ཅན་ཟེར། མཐོང་ལམ་ཞེན་ལོག་པ། ཐེག་དམན་མཐོང་ལམ་པ་དེ་ཆོས་ཅན། དེ་ཤིན་ཏུ་ཆོས་དེ་ལབ་ད་ད། ཡང་མཐོང་ལམ་པ་ཆོས་ཅན་ལ་ཟེར། ད་དབང་རྟུལ་དེ་ཆོས་ཅན་ཟེར་ནས་ཐོབ་པར་ཐལ། གཞན་གྱིས་ད་གིན་དེ་ཐེག་ཆེན་རིགས་ངེས་ལ་བཤད་པ་རེད་ཟེར་ལབ་སོང་ང་ཟེར། ཐེག་ཆེན་རིགས་ངེས་དབང་རྟུལ་དེ་ལབ་དགོས་པ་རེད་ད། ད་ལྟ་ དྲོད་སྐབས་སུ་རྟགས་དེ་དབང་རྣོན་རེད་བ། དེ་གང་ང་ཚོ་ཡོངས་གྲགས་རེད་བ། དེ་སང་ང་སངས་རྒྱས་ཅི་ལ་སོང་དབང་རྣོན་ཡིན་པའི་ཕྱིར་ཟེར་ལབ་དགོས་རེད་ལབ་སོང་ད་ཡིན་དེ་ནི་རེད་བ། སེམས་དཔའ་དབང་རྣོན་ཡིན་པའི་ཕྱིར་ཟེར་དགོས་ཀྱི་རེད་བ་ང་ཚོས། དབང་རྣོན་ཡིན་པའི་ཕྱིར་ལབ་དགོས་རེད་བ། ཟླ་བ་བཟང་པོ་དང་རྒན་རྒྱགས་པ་ལགས་གཉིས། ད་ལྟ་རྒན་ཆོས་འཕེལ་གྱི་རེ་བ་དེ་ཨ་ནི་སྒྲ་ཇི་བཞིན་པ་ཟིན་པའི་ཁུངས་འདྲ་པོ་ཅིག་བྱས་ནས། ཨ་ནི་དཀོན་མཆོག་གསུམ་ལ་ཤེས་ནས་དད་པ། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ན་ཕྱིར་མི་ལྡོག་པའི་རྟགས་ཐོབ་པས་ཁྱབ་གསུང་གི་ཡོད་རེད་བ། དཀོན་མཆོག་གསུམ་ལ་ཤེས་ནས་དད་པ་རིགས་རིགས། ད་དེ་ཨ་ནི་ཨ་ལས་ཆོས་ཅན་མང་པོ་དགོས་ཀྱི་མི་འདུག་ཐེག་དམན་མཐོང་ལམ་པ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་ཐོབ་པར་ཐལ། སུ་སུ་ཟེར། ཐེག་དམན་མཐོང་ལམ་པ་ཆོས་ཅན། ཕྱིར་མི་ལྡོག་པའི་རྟགས་ཐོབ་པར་ཐལ། ཅི་ཕྱིར། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། རྟགས། རྟགས། ཡ་ཡ་ཡ་ཡ། ཡ་ཡ་ཡ་ཡ། ད་ཕར་ཕྱིན་སྤྱི་དོན། ཨ་ཧོར། ཁ་ད་ཁྱོད་ཨ་ཧོར་ད་ཧོར་ད་དེ་ཧོར་ད། དཀོན་མཆོག་གསུམ་གྱི་ཁོ་གོ་དེ་ཞིག་མ་རེད། ཐེག་དམན་མཐོང་ལམ། ཐེག་དམན་མཐོང་ལམ་ཐོབ་ནས་ལྷ་ཡི་བུའི་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར། དེ་ཁོ་གི་དུས་ལྷ་ཡི་བུའི་བདུད་རགས་པ་བཅོམ་པ་རྟགས་མ། ཡ་དེ་གང་ག་ངས་དེ་འདྲ་ཡོང་སྟངས་ཁོ་རང་ཡོད་མ་རེད། དེ་འདྲའི་ཉན་ཐོས་ཚོ་ལ་ལྷ་ཡི་བུའི་བདུད་རགས་པ་བཅོམ་པ་རྟགས། ད་ལྟ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཅིག་འདུག་བ་རྒན། ད་ཁྱོད་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་དང་། ཉན་ཐོས་ཚོགས་ལམ་ལ་ལྷ་ཡི་བདུད་རགས་པ་བཅོམ་རེད་བས་ནི། ཤ་གནད་ཡིད་སྨོན་ལ་ཐེ་ཚོམ་ཟད་པ་སྤངས་པ་ཅིག་འདུག་བ། དེ་ཚོ་ནང་རྟགས་སྐད་ཆ་རེད་བ། ནང་རྟགས་རེད་བ། ངས་དེ་ཚོ་ཡ་ཆིག་མེད། དེ་ཚོ་ཡ་ཆིག་མེད། ཕྱིར་མི་ལྡོག་པའི་རྟགས་ཐོབ་ན་ཕྱི་རྟགས་ཐོབ་དགོས་ཀྱི་རེད་བ། ཡིན་ད་ད་བྱང་སེམས་རིགས་ངེས་ལ་ཡིན་ད་ཨ་རོ། དེ་ནི་ཁྱད་པར་ཆོད་དགོས་ཀྱི་རེད་མ་གཏོགས། རིགས་ངེས་ལ་ཡིན་ད་རིགས་ངེས་དང་པོ་ཁོ་ནས་ལ་ཡིན་ད། དེ་འདྲ་ལ་ཡིན་ན་རྒན། ཕར་ཕྱིན་རྩ་འགྲེལ། ཕར་ཕྱིན་རྩ་འགྲེལ་སྐབས་བཞི་པ། ད་ལྟ་239ནང་ད་ལྟ་དེ་གི་གཞུང་སྦྱོར་མ་བཀོད་འོང་རེད། ཕྱིར་མི་ལྡོག་རྟགས་ཀྱི་གཞུང་སྦྱོར་དུ་མ་བཀོད་འོང་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། གཟུགས་ལ་སོགས་པའི་ཆོས་ལ་བདེན་པར་འཛིན་པ་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ། ཆོས་རྣམས་ལ་དོན་དམ་པར་ངོ་བོ་ཉིད་མེད་པར་རྟོགས་པའི་སེམས་དཔའ་ཡིན་པའི་ཕྱིར། དེ་བཀོད་འདུག་དེ་གཞུང་སྦྱོར་དེ་ལ་ཁྱབ་པ་ཡོད་དགོས་པ་འདྲ་བོ་ཞིག་ཡང་ཡ་གི་སྒང་ལ། ཕལ་ཆེར་མཐའ་དཔྱོད་རྟོག་བཅས་འདི་འདི་འདྲ་འདུག་ཁ་ཅིག་རྒྱན་གྱི་འདི་རེད་ད། ཁ་ཅིག་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ་དབང་རྣོན་ཡིན་ལ་གཏོང་བ། དེ་མ་རེད་གང་འཕྲོ་སོང་། ད་ག་རེད། བློ་ཞིབ་རེད། དེ་ཆོས་ཅན། འདི་ཆོས་ཅན། བློ་ཞིབ་རེད། མཐའ་དཔྱོད་རྟོག་བཅས་25ནང་འདི་རེད་དོ། ཁ་ཅིག་དེ་ཆོས་ཅན། བདེན་པ་མེད་དེ་བདེན་པར་གྲུབ་གཅིག་དང་བདེན་པར་གྲུབ་དུ་མ་གང་རུང་དུ་མེད་པའི་ཕྱིར་ཞེས་པ་གཞུང་འདིས་དངོས་བསྟན་གྱི་སྦྱོར་བ་འགོག་པ་མི་འཐད་དེ། དངོས་བསྟན་གྱི་སྦྱོར་བ་འགོག་པ་མི་འཐད་དེ། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པ་གཞི་བདེན་པའི་སྐྱེ་མེད་ལ་འཆད་དགོས་པའི་ཕྱིར། འོ་གཞུང་སྦྱོར་ཁ་ཅིག་གི་གཞུང་སྦྱོར་གོ་བ་དེ་དེ་འདྲ་ཅན་ཕར་བཀག་འདུག་ད་རང་ལུགས་ཀྱི་ད་གིན་དགེ་ཚུལ་གསུང་བ་བྱས་ན་རང་ལུགས་ཀྱི་སྦྱོར་བ་དེ་དེ་འདྲ་བོ་ཆགས་འགྲོ་གི་འདུག་འདི་འདྲའི་ར་རང་ལུགས་ཀྱི་སྦྱོར་བ་གོང་བ་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། གཟུགས་ལ་སོགས་པའི་ཆོས་ལ་བདེན་པར་འཛིན་པ་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ། ཆོས་རྣམས་ལ་དོན་དམ་པར་ངོ་བོ་ཉིད་མེད་པར་རྟོགས་པའི་སེམས་དཔའ་ཡིན་པའི་ཕྱིར། ད་བསྒྲུབ་བྱའི་ཆོས་དང་རྟགས་གང་ག་ལ་ཁྱབ་པ་མེད་པ་ཆགས་འགྲོ་གི་འདུག་བསྒྲུབ་བྱའི་ཆོས་དེ་ཡང་ད་ག་རང་ཨ་ནི་ཕྱིར་མི་ལྡོག་པ་མཚོན་ཐུབ་མི་འདུག་དེ་གི་མཚོན་ཐུབ་པ་ཞིག་དགོས་ཀྱི་ཡོད་པ་དེ་ཡ་གི་སྒང་ལ་གཅིག་འདུག་ཡང་སྐབས་བཞི་པ་གི་ད་ལྟ་ཨ་ནི་སྐབས་བཞི་པ་གི་དེའི་ཁ་དུ་ཡང་འདུག་ཨ་ནི་གཞུང་ས་སེམས་ཀྱི་སྐབས་བསྟན་པའི་སྦྱོར་བ་གོང་རེད། དེའི་ཁ་དུ་ཡང་ཁྱབ་པ་མི་འདུག་ཟེར་ནས་གཅིག་བཀོད་འདུག་ཨ་ནི་རྣམ་འགྲེལ་ནང་ལ་ཡི་དེ་བ་ཁ་དུ་ཡང་དེའི་གཞུང་སྦྱོར་དེ་ལ་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཞིག་ཁ་ཅིག་གི་གཞུང་སྦྱོར་དེ་ལ་དེ་འདྲ་བཏང་འདུག་གསན་དང་། དེ་ཡིན་དུས་གཞུང་སྦྱོར་ཟེར་ཡ་དེ་ག་དེ་ཡིན་ན་ཁོ་རང་ དགེ་ཆོས་ས་ལ་གསན་དང་ཟེར་ད། ལོ་ལོ། ད་ད་ང་ཚོ་དེ་དབུ་མ་གི་དེ་ད་ལྟ་ཡང་དག་འཐད་པའི་རྗེས་འབྲང་དང་དབང་པོ་རྣོན་པོ་དེ་མདོ་སྡེ་རྒྱན་རེད་ཅིག་ལུང་བརྗོད་ཡོད་བ། དབང་རྟུལ་དེ་དབང་རྟུལ་དེ་ནི་དད་པ་ཁོ་རང་བྱས་ནས་མ་གཏོགས་དཔྱད་པ་བྱས་ནས་འཇུག་པ་རེད་ཟེར་གསུང་མི་འདུག་བ། དེ་ཁོ་རང་དད་པ་ཡིད་ཆེས་བྱས་ནས་འཇུག་རེད་ལབ་དགོས་ར་དང་པོ་ཁོ་རང་རེད། ཕལ་ཆེར་རྩ་འགྲེལ་དུ་འདི་འདྲ་དང་། སྤྱིར་བཏང་མངོན་རྟོགས་རྒྱན་གདུལ་བྱ་ཟེར་ན་མངོན་རྟོགས་རྒྱན་གདུལ་བྱ་སྤྱིར་བཏང་དབང་རྣོན་ཡིན་པས་ཁྱབ་དགོས་རེད། ནང་སེམས་ཀྱི་དབང་དུ་བཞག་རེད་མ་གཏོགས། རྩ་བ་ནང་ལ་གཟུགས་ལ་སོགས་ལ་ ཁྱོད་ད་ལྟ་དེ་ སྐྱེ་མེད་གཟུགས་ལ་སོགས་ལ་རྟོག་པ་དང་ཐེ་ཚོམ་སྐྱེ་མེད་སྐྱེ་མེད་ ཟད་པ་དང་ཞེས་པའི་གཞུང་སྦྱོར་དེ་རེད་ད། དེ་གི་གཞུང་སྦྱོར་གོང་བ་རེད། དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། གཟུགས་ལ་སོགས་པའི་ཆོས་ལ་བདེན་པར་འཛིན་པ་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ། ཆོས་རྣམས་ལ་དོན་དམ་པར་ངོ་བོ་ཉིད་མེད་པར་རྟོགས་པའི་སེམས་དཔའ་ཡིན་པའི་ཕྱིར། དེ་བཀོད་འདུག་དེ་དེ་ལ་ཁྱབ་པ་ཡོད་རེད། ཁྱབ་པ་ཡོད་རེད། དབང་རྣོན་ཡིན་པའི་ཕྱིར་ཟེར་ཡ་རེད་ཁྱབ་རེད། དབང་སེམས་དཔའ་ཡིན་པའི་ཁྱབ་པ་ཡོད་པ་རེད། ཐོབ་པ་འགྲོ་གི་ཡོད་མ་རེད་བ། དེ་གི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ཏེ་ཟེར་སྒྲུབ་བྱེད་བཀོད་མི་འདུག་བ། མ་དེ་ཕྱིར་མི་ལྡོག་རྟགས་བསྟན་པའི་རྩ་བ། རྩ་བ་གི་གཞུང་སྦྱོར་གོ་བ་ ཕྱིར་མི་ལྡོག་པའི་རྟགས་ཐོབ་མ་ ཐོབ་རྟགས་བསྟན་པའི་རྩ་བ་དེ་གི་གཞུང་སྦྱོར་གོ་བ་རེད། ནི་ཕྱིར་མི་ལྡོག་པའི་རྟགས་མ་ཡིན་པ་བཤད་ཤག་ན་འགྲིག་མ་རེད། རྟགས་དེ་གི་ཁྱབ་པ་དེ་གི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་སྒྲུབ་ གཙོ་བོ་དེ་ལུས་དེ་མ་གོ་ན་དེ་གོ་བ་དེ་ལས་མ་གོ་ན་ཟེར་ད་གི་གཅིག་དེ་ར་ཁ་ གཟུགས་སོགས་བདེན་བཞི་མངོན་གྱུར་བ་ཐོབ་པའི་དུས་ལ་ར་བ་དེ་དེ་ག་རང་ གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཞེས་པའི་སྐབས་སུ་གཞུང་སྦྱོར་དེ་ལ། དེ་ཆོས་ཅན་ཟེར་བདེན་པར་མེད་དེ་ཟེར་ནས་གོ་ན་འགྲིག་མ་རེད་གསུངས་ར། སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་སྐབས་སུ། ར། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པའི་སྐབས་སུ་གཞུང་སྦྱོར་དེ་ལ་ཁ་ཅིག་ག་རེ་ཟེར་ན་དེ་ཆོས་ཅན་བདེན་པར་མེད་དེ་བདེན་པར་གྲུབ་གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཞེས་པ་གཞུང་དེའི་དངོས་བསྟན་གྱི་སྦྱོར་བ་འགོག་པ་མི་འཐད་དེ། གཞི་སྐྱེ་ཡང་མེད་པར་མྱོང་ཟིན་ཤེས་པ་ཞེས་པ་གཞི་འདུས་པའི་སྐྱེ་མེད་ལ་འཆད་མི་རིགས་པའི་ཕྱིར། འདི་དེ་ག་རང་ འཆད་མི་རིགས་པའི་ཕྱིར་ཟེར་ཏེ་ཁྱོད་རང་གཞུང་སྤྱོད་དུ་འགྲིག་མི་འདུག་གོ་བ་དང་ལྡན་མི་འདུག་གསུང་གོ་ར། རེད་རེད་རེད་རེད། ད་དེ་ཡིན་ན་ད་གི་གཟུགས་ལ་སོགས་ལ་ལྡོག་པ་དང་ཐེ་ཚོམ་མི་ཟིན་ཟད་པ་དང་ཞེས་པའི་གཞུང་སྤྱོད་དེ་ལ། གྲོགས་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་བཏགས་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ནས་གཞུང་སྤྱོད་ཁོ་ན་མི་འགྲིག་པར་ཐལ། ཅིའི་ཕྱིར་རེད་ཅེ། མི་འགྲིག་པ་དང་དེའི་གོ་བ་དང་ལྡན་མེད་པའི་ཕྱིར། རྟགས་མ་གྲུབ་ཅེ། གོ་བ་དང་ལྡན་མེད་པ་དང་དེ་གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་བཏགས་མངོན་གྱུར་བ་ལྡོག་པ་དང་ཕྱིར་མི་ལྡོག་པའི་རྟགས་མ་ཡིན་མཁན་མང་པོ་ལ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་ཅེ། ཁྱབ་པ་མ་བྱུང་ན་ད་གིན་དེ་གོ་བ་དང་ལྡན་ཡ་ད་དང་། མ་རེད་མ་རེད། དེ་གཞུང་། གཞི་སྐྱེ་ཡང་མེད་པར་ཡོངས་སུ་ཤེས་པ་ཞེས་པའི་གཞུང་སྤྱོད་ལ་རང་། གཞུང་ཁོ་རང་གི་གོ་བ་དེ་ག་རང་འགྲིག་ཡོད་རེད་ཟེར། གཅིག་དང་དུ་མ་གང་རུང་མ་གྲུབ་པའི་ཕྱིར་ཟེར་ན་འགྲིག་ག་ད་དེ་མི་འགྲིག་སྟེ། ད་ལྟ་གཞུང་ཕྱོགས་དེ་གི་གཙོ་བོ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་སྒྲུབ་བྱེད་བཀོད་དེ་མ་རེད་བ། ཕྱིར་མི་ལྡོག་པའི་རྟགས་བསྟན་པའི་རྩ་བ་གི་གཞུང་སྤྱོད་རེད་ད་གི། ཁྱབ་པ་མ་བྱུང་། དེ་གཞི་སྐྱེ་ཡང་མེད་པར་ཡོངས་སུ་ཤེས་པ་ཞེས་པའི་གཞུང་སྤྱོད་དེ་ལ། གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པའི་སྒྲུབ་བྱེད་བཀོད་དེ་གི་འདུག་བ་ཟེར་དེ་གི། རེད་བ། བྱས་ཙང་། གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པ་ཅིག་འདུག་བ། དེ་ཁོ་ནང་རྟགས་རྒྱག་ཆོག་གི་ཡོད་རེད། ཅི་དེ་དེའི་རྩ་བ་དེ་གི་ ད་ཕྱིར་མི་ལྡོག་པའི་རྟགས་ཐོན་ན་ཕྱི་རྟགས་ཐོན་དགོས་ཀྱི་རེད་བ། རེད་བ། དེ་ཁྱད་པར་ཆེ་གི་རེད་ཟེར། ཟེར་མ་དེ་དཔེ་ཆ་གི་ད་ལྟ་མ་འགྲོ་བ་ཟེར་སྤྱི་དོན་ དེ་གཉིས་མཉམ་དུ་སྤྲད་ལས་ན་དོགས་པ་མང་པོ་སླེབས་གི་རེད་ད། གཞུང་དོན་དུ་མ་འགྲོ་བ་ཡིན་ན། གཟུགས་ལ་སོགས་ལ་ལྡོག་པ་དང་ཐེ་ཚོམ་མི་ཟད་ཟད་པ་དང་ཟེར་གཞུང་སྤྱོད་དུ་དངོས་གནས་ཡིན་ན། འོ་བྱས་ད་རྩ་བ་དོན་དུ་ ནང་རྟགས་ཀྱིས་དྲངས་པའི་ཕྱི་རྟགས་ཐོབ་དེ་འདྲ་ཟེར་ནས་ལོག་དགོས་འདུག་ཨ། རྩ་བའི་དངོས་སུ་བསྟན་པ་གཙོ་བོ་ནང་རྟགས་གཙོ་བོ་རེད་བ། ནང་རྟགས་གཙོ་བོ། ལོག་དགོས་མཁན་ཡིན་པ་ལ། གྲོགས་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན་ལོར་དང་གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་བཏགས་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ན་ཡང་གཞུང་སྤྱོད་དུ་དེ་འགྲིག་གི་མི་འདུག་ཨ་ཟེར། དེ་ག་རང་འགྲིག་གི་ཡོད་རེད། རྩ་བ་དེ་གི་གོ་བ་དེ་མ་རེད་ཟེར། རྩ་བ་གི་དོན་དག་དེ་ག་རང་རྫོགས་གི་ཡོད་རེད། མ་རྩ་བ་དེ་གོ་བ་དེ་ཡིན་པ་དང་། གོ་ནས་རྩ་བ་གི་གཙོ་བོ་བསྟན་ཡ་དང་ནང་རྟགས་བསྟན་གི་ཡོད་རེད། ནང་རྟགས། རྩ་བའི་དངོས་བསྟན་གྱི་གོ་བ་ད་ག་རང་རེད་ཤག་ཟེར། ཡི་གེ་གང་དེ་དུ་དོན་དག་ཁོ་རང་། དངོས་བསྟན་དེ་གི་ཕྱིར་མི་ལྡོག་པའི་རྟགས་དེ་ཡང་མ་ཡིན་པ་དང་། དོན་དག་ཡི་གེ་གང་དེ་ཐོས་ཐོས། རྒན་ཀུན་བཟང་ཡི་གེ་གང་གི་གང་བརྗོད་རེད་པ། ཁྱེད་རང་ད་ལྟ་རྩ་བ་དེ་གི་རེད་བ། བདེན་པའི་དངོས་བསྟན་ཅིག་ཟེར་ཞིག་འདུག་བ། དེ་ད་ལྟ་ཨ་ནི་དོན་དག་ཁོ་རང་མ་བྱུང་རེད་བ། རྩ་བའི་དངོས་བསྟན་ལ་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཟེར་གི་མེད་ཨ་ད། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཟེར། ཤ་ཉེ་ཡིན་མིན་ལ་ཐེ་ཚོམ་ཟད་པ་ཟེར་གྱི་འདུག་བ། དེ་ཚོ་ནང་རྟགས་དྲངས་ཏེ་སྦྱོར་བ་ནང་རྟགས། ད་ནང་རྟགས་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་ཚད་མ་ཐོབ་ཡོང་དུས་གཞི་ནས་ཕྱིར་མི་ལྡོག་པའི་རྟགས་ཐོབ་ལབ་ཀྱི་རེད་བ། ད་གི་རྩ་བ་དེ་གི་ཕྱིར་མི་ལྡོག་པའི་རྟགས་དེ་དངོས་སུ་བསྟན་གི་ཡོད་རེད་ད་ཡོད་མ་རེད། ང་ད་ལྟ་དེ་རྒན་ངག་དབང་སངས་རྒྱས་ལ་བཀའ་འདྲི་ཞུ་ཡ་ཡོད། ད་ཅི་དེ་འཕྲོས་ནས་ཡང་བསྐྱར་ཞུ་ཡ་ཡིན། ག་རེ་རེད་ཟེར་ན་རེད་བ། བསྟན་གི་ཡོད་རེད་དེ་གོ་བ་གཙོ་བོ་ཕྱིར་མི་ལྡོག་པའི་རྟགས་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོབ་ནས་ལབ་འདུག་བ། དེ་རྒན་ཁྱེད་རང་བྱས་ན་ནས་དེ་དགོས་ཡ་ཅི་མི་འདུག་ཕྱིར་མི་ལྡོག་པ་དེ་ཨ་ནི་ལྷའི་བུའི་བདུད་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་ཟེར་ལབ་བཞག་ན་འགྲིག་གི་འདུག་བ། ནས་ཟེར་ན་ག་རེ་བྱས་ནས་ལབ་རྟགས་དེ་འགྲིག་གོ་ར་ཟེར། ད་གི་ མ་རེད། ས་མཚམས་གསུངས་པ་རེད་བ། ས་མཚམས་ག་རེ། སྦྱོར་ལམ་མ་ལབ་པ་བྱས་ཕྱིར་མི་ལྡོག་སྦྱོར་ལམ་ནས་ལབ་ན་སྦྱོར་ལམ་ནས་གང་ག་ཐོབ་པ་རྒྱག་མ་རེད་བ། སྦྱོར་ལམ་ཕྱིར་མི་ལྡོག་དབང་རྣོན་དེ་ཚོས་ལྷ་ཡི་བུའི་བདུད་རགས་པ་བཅོམ་སའི་མཚམས་ག་ནས་བཟུང་གི་རེད་ཟེར། ཕྱིར་མི་ལྡོག་པའི་རྟགས་ཐོབ་པ་ནས་རེད། སྦྱོར་ལམ་ནས་རེད་བ། ད་དབང་པོ་འབྲིང་ཡིན་ན་ཨ་ནི་མཐོང་ལམ་ནས། དབང་པོ་རྟུལ་པོ་ཡིན་ན་ད་ཨ་ནི་ས་བརྒྱད་པ་དེ་འདྲ་ཡ་མཚམས་བཟུང་གི་རེད། མ་དེ་ས་མཚམས་བཟུང་གི་རེད། ད་ཡ་ད་བཟུང་ཡིན་ན་མེད་ན་མ་ད་བཟུང་གི་རེད། ཚོགས་ལམ་པས་ཐོབ་ཡོད་མ་རེད། ད་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ། ད་སྦྱོར་ལམ་ལ་རིམ་པ་གསུམ་ཡོད་ཀྱི་རེད་བ། བཞི་ཡོད་ཀྱི་རེད་བ། འོ་དེ། ད་སྦྱོར་ལམ་གྱི་ཙམ་ད་དེ་ཨ་ནི་དཔེ་ཆའི་སྦྱོར་ལམ་དྲོད་ཀྱི་རྟགས་ཡིན་ན་དྲོད་ཀྱི་རྟགས་དེ་ཐོབ་པ་ནས་མཚམས་དེ་རེད། ནས་ཟེར་ཡ་དེ། དེ་མཚམས་རེད་མཚམས། ཕྱིར་མི་ལྡོག་པའི་གང་ཟག་ཆོས་ཅན་ཟེར་ལབ་པ་དེ་འགྲིག་མི་འདུག་བ་དེ། དེ་ད་དོན་དག་དེ་རེད། ཕྱིར་མི་ལྡོག་པའི་གང་ཟག་ཐོབ་པའི་གང་ཟག་དེ་ནས་ཀྱི་ཨ་ནི་ག་རེ། ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གང་ཟག་དེ་དེའི་མཚམས་ནས་ཀྱི་ཨ་ནི་ལྷའི་བུའི་བདུད་རགས་པ་བཅོམ་པ་རེད། ད་ཁོའི་རྒྱུ་མཚན་ག་རེ་བཀོད་རེད། ལྷའི་བུའི་བདུད་རགས་པ་བཅོམ་སྟེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་རྒྱུ་མཚན་དེ་རེད། ད་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་རྟགས་ཟེར་ལབ་ཀྱི་ཡོད་མ་རེད། ཤེས་ནས་དད་པ་ཐོབ་པའི་ཕྱིར། དེ་རེད། ད་ཉན་ཐོས་ཀྱི་ཡི་གེ་བྱས་ཙང་མཐོང་ལམ་ནས་ཐོབ་སྟེ་ཟེར་ཏེ་མཐོང་ལམ་ལ་ཤེས་ནས་དད་པ་ཐོབ་པའི་ཕྱིར་བཀོད་ཀྱི་འདུག་བ། ད་ང་ཚོ་ཐེག་ཆེན་པ་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། དབང་རྣོན་དེ་ཚོས་སྦྱོར་ལམ་ནས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་རེད། འོ་དེ་ཐོབ་པའི་གང་ཟག་དེ་ཚོས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་རེད། ཨ་ནི་དེ་ཨ་ནི་ལྷའི་བུའི་བདུད་རགས་པ་བཅོམ་པ་རེད། ཡིན་གཅིག་མཐོང་ལམ་དགོས་མ་རེད། དམིགས་བསལ་རེད་བ་ད། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་ལྔ་བ་ཡོད་རེད་བ། དབང་རྣོན་དེ་ཚོ། འོ་དེ་མ་རེད། ད་ཡ་གཅིག་བཏང་ད། རྒན་གཞུང་ལས་པ། ད་ཅི་ཟིན་མཚམས་དྲག་པོ་ཞུས་བྱས་ར། ད་རྟགས་གསལ་དྲག་པོ་ཅིག་བཏང་། དེ་ཨོ་ཙི་ར་ཅིག་སོང་སོང་། དེ་སྐད་ལས་རུ་བྱས་ཙང་ད་ནི་ཁོ་ནི་ག་ས་ཁོ་རྣམ་སྲས་ཚང་གི་བུ་ཁས་ཞེ་དྲག་ལེན་གི་ཡོད་མ་དང་སྣང་བ་ཞེ་དྲག་འགྲོ་ཡོད་མ་རེད་གི། གྲུབ་པའི་མཆོད་པ་ནི་བུ་ཡིན་ཟེར་ཤོར་ཤོར་རེད། ཀུན་བཟང་ག་རེ་ཟེར། ཀུན་བཟང་གི་དེ་ལ་ད་དེ་གས་མི་འདུག་རེད་བ། ཁྱེད་རང་ཟེར་ཡ་དེ། ཡིན་གཅིག་གི་དེ་འདྲའི་ནི་ད་ལྟ་རྩ་འགྲེལ་གྱི་གཞུང་སྦྱོར་དེ་ཚོ་རྩ་བའི་མ་ཚིག་འགྲེལ་དང་དོན་ཐོག་གི་གོ་བ་ཙམ་གོ་བ་ཙམ་མ་གཏོགས་ཡིན་གཅིག་ཁྱབ་པ་འགྲོ་དགོས་ཡོད་ཀྱི་མ་རེད་བ། ད་གི་གོ་བ་དེ་དེ་མི་འདུག་བསམ་བསམ་འགྲོ་འདུག་བ། ག་རེ་ཟེར་ན། དཔེར་ན། གོ་བ་དེ། མཐའ་དཔྱོད་ཁོ་རང་ནང་ལོགས་ལ་རྟགས་རྟགས་རྟགས་གསུངས་བཞག་མཐའ་དཔྱོད་ནང་ལོགས་ལ། རྩ་བ་འདི་གཟུགས་སོགས་དེ་བཞིན་ལྡོག་གཟུགས་ལ་སོགས་ལས་ལྡོག་པ་དང་། གཟུགས་ལ་སོགས་ལས་ལྡོག་པ་དང་ཞེས་སོགས་ཀྱི་སྐབས་སུ། ཐེག་ཆེན་སྦྱོར་ལམ་དྲོད་ལ་གནས་པའི་སེམས་དཔའ་དབང་རྣོན་ཆོས་ཅན། རྫོགས་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཡིན་ཏེ། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་སོགས་རྟགས་20་པོ་གང་རུང་ཐོབ་པས་ སེམས་དཔའ་ཡིན་པའི་ཕྱིར་རྟགས་20་པོ་སུ་རྟགས་འདུག་མཉམ་དུ་ལ། མཐའ་དཔྱོད་ནང་ལོགས་ལ། འོ་དེ་དེ་ཕར་ཕྱིན་རྩ་ཊིག་ཟེར། ཕར་ཕྱིན་རྩ་ཊིག་དང་། དེ་དང་མཐའ་དཔྱོད་གཙོ་བོ་མཐའ་དཔྱོད་ནང་ལོགས་དེ་འདུག་ཨང་ཟེར། མཐའ་དཔྱོད་གཙོ་བོ་བྱས་ན་རྩ་བའི་འགྲེལ་བ་རེད་བ་ཟེར། མཐའ་དཔྱོད་དུ་འགྲིག་གི་ འགྲེལ་བ་དང་དེ་ད་མཐའ་དཔྱོད་ནང་ལོགས་ ཕར་ཕྱིན་རྩ་ཊིག་དང་། ཡུམ་དོན་ཡང་གསལ་སྒྲོན་མེ་ལབ་དང་ཡང་ཡང་གསལ་པོ་བཟོས་པ་ཡིན་ཙང་དེ་འགྲིག་པ་རེད་ད། རྩ་འགྲེལ་དང་མཐའ་དཔྱོད་གཉིས་ཀྱི་ནང་ནས་བྱས་ན་མཐའ་དཔྱོད་རྐང་ཚད་ནི་འགྲིག་གི་རེད། ཕར་ཕྱིན་རྩ་ཊིག་གི་གཞུང་བརྗོད་དེ་ད་རྩ་བའི་ཚིག་འགྲེལ་གཙོ་བོ་དེ་ཕར་ཕྱིན་རྩ་ཊིག་དེ་རེད་དོ། མ་ར་ཚིག་འགྲེལ་རེད་བ། རེད་ཟེར། རྩ་ཊིག་ཚིག་འགྲེལ་རེད། རྩ་བའི་ཚིག་འགྲེལ་རེད། ཡིན་ནའི་མཐའ་དཔྱོད་ཀྱི་ད་ཐག་བཅད་པ་རེད། ད་འདི་མཐའ་དཔྱོད་ཀྱི་ཐག་བཅད་པ་དེ་རེད། འདི་འདྲ་གསུངས་འདུག་སྦྱོར་བ་བཀོད་པ་དང་ཐག་བཅད་པ་ཟེར་དུས་ཐག་བཅད་པ་དེ་གཙོ་ཆེ་བ་བྱེད་དགོས་རེད། ཅི་རེད་ད། ཅི་རེད། གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཟེར་ཡ་དེ་ད་གི་གཟུགས་ལ་སོགས་ལ་ལྡོག་པ་དང་ཞེས་པའི་གཞུང་གི་དོན་དག་དང་འགྲོ་གི་མི་འདུག་ཨ། ད་གི་གཅིག་དེ་འདྲ་ཁ་ཐུག་ལ་གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཟེར་བ་དང་། ཨ་ནི་གཞི་ལམ་རྣམ་གསུམ་བདེན་པ་མེད་དེ་ལབ་ན་མི་འགྲིག་སྟེ། གཞི་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཞེས་པ་གཞི་བདེན་པའི་སྐྱེ་མེད་ལ་འཆད་མི་རིགས་པའི་ཕྱིར་གསུངས་ར། ཨོ་ཕྱོགས་དེ་དང་གཅིག་པ་བྱས་ནས། གཅིག་པ་ད་མ་རེད་ཟེར། ཝེ་ཝེ་ཝེ། གཟུགས་ལ་སོགས་པའི་ཆོས་ལ་བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པ་ཡིན་ཏེ་ཟེར་ནས་གོ་ན་མི་འགྲིག་མ་རེད་མ་རེད། གཟུགས་ལ་སོགས་ལ་ལྡོག་པ་དང་ཞེས་པ། མ་རེད་མ་རེད། དེ་གཞི་བདེན་པའི་སྐྱེ་མེད་དུས། བདེན་འཛིན་ཀུན་རྟོག་མངོན་གྱུར་བ་ལྡོག་པའི་དོན་ལ་འཆད་མི་རིགས་པའི་ཕྱིར། མི་འདའ་མི་འདའ། གཞི་བདེན་པའི་སྐྱེ་མེད་དུས་ཟེར་ལབ་པ་ན་ཕྱོགས་གཅིག་ལ་འགྲོ་གི་རེད་བ། གང་ཟག་བདག་སྐྱེ་མེད་སླེབས་ཀྱི་ཡོད་མ་རེད། གཞི་ཤེས་སླེབས་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་བཤད་ན་དེ་རེད། ད་དེ་ཨ་ནི་ག་རེ་སྐྱེ་བ་མེད་པ་ཟེར་དུས་གང་ག་ལ་བཤད་དགོས་རེད་བ། སྐྱེ་བ་མེད་པ་གཉིས་ཀ་ལ་བཤད་དགོས་ཀྱི་རེད་བ། ད་མི་གའི་ཨ་ནི་ཁོ་དོན་དག་ལ་འགྲིག་འགྲོ་གི་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོབ་འགྲོ་གཟུགས་ཏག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 ་ཁོས་བསྟན་གྱི་ཡོད་རེད་བ། རེད་གི། ད་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོན་ན་ཕྱི་རྟགས་ཐོན་དགོས་པ་དེ་གསལ་པོ་རེད་བ། ཕྱིར་མི་ལྡོག་པའི་རྟགས་ཐོན་ཡིན་དུས་ཕྱི་རྟགས་ཐོན་དགོས་ཀྱི་རེད་ཟེར་གྱི་རེད་བ། ཨོ། དེ་རེད་ད། ད་ཕྱི་རྟགས་ཐོན་ཡིན་དུས་ཕྱི་རྟགས་ཐོན་སྟངས་འདྲ་པོ་དེ། ཨ་ནི་རང་གི་རྟོགས་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཅིག་ཐོན་དགོས་ཀྱི་རེད་གསུང་གི་ཡོད་རེད་བ། ད་དཀའ་ལས་ཁག་ཤོས་དེ་རེད་བ། རང་གི་རྟོགས་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ལབ་འོང་དུས་རེད་བ། ད་ལྟ་ཨ་ནི་རྟགས་ལ་བརྟེན་ནས་ནང་རྟགས་སྤོང་མཁན་གང་ཟག་ཕྱི་རྒོལ་དེ་གི་རེད་བ། ཨ་ནི་ཕ་གིའི་གང་ཟག་དེ་གི་རྟོགས་པ་དང་འཚམས་པ་ཡིན་པ་ག་འདྲ་བ་གོ་དགོས་རེད་དེ་རེད་བ། རྟོགས་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཡིན་པ་དེ། ཁོ་རང་ལུས་ངག་གི་རྣམ་པ་བསྟན་བསྡད་པ་དེ་ཁོ་རང་གི་རྟོགས་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་མཚན་མ་ཡིན་པ་ངེས་དགོས་ཀྱི་རེད་བ། དེ་མ་ངེས་ན་སྤོ་ཐུབ་ཀྱི་མ་རེད་བ་ད། དེ། ད་ཁོ་མཉམ་པོ་མང་པོ་གཤིབ་བྱས་ད། ཁོ་རང་གི་དེ་ཁོ་རྟགས་ཐོབ་མཁན་དེ་ཁོ་རང་གཉིས་གཤིབ། ཨ་ནི་ཁོ་རང་གི་དཔེ་ཆ་ཀློག་དཔེ་ཆ་ནང་ལ་སོགས་པ་རྟགས་དེ་ཁོ་ལ་པར་རིས་ཚར་ན་ཁོ་དེ་ཡིད་ཆེས་འགྲོ་གི་རེད་བ། ག་ལེ་ག་ལེ། དེ་ལ་གཞན་དོན་སྐབས་ཀྱི་རྟགས་ཡོད་རེད་བ། རང་དོན་སྐབས་ཀྱི་རྟགས་ཡོད་རེད་བ། ཅེས་གཞན་དོན་སྐབས་ཀྱི་རྟགས་ཡོད་རེད་བ། ཕྱིར་མི་ལྡོག་སྤོ་བྱེད་ཀྱི་ཨ་ནི་རྟགས་འགོད་ཡོད་དེ་ལ་རེད་བ། ཕྱི་རྒོལ་རྣམ་དག་ཅིག་ཡོད་རེད་བ། ཕྱི་རྒོལ་རྣམ་དག་ཡོད་རེད། ད་ཚིག་གཅིག་གཉིས་ངས་ཞུ་ཆོག་པ་གྱིས། ཨ་ནི་ད་ལྟ་ཕྱིར་མི་ལྡོག་པའི་རྟགས་ཟེར་དེ་ཐེབས་མེད་ཡོད་དོན་དོན་འདྲ་ཞིག་ག་བ་དཔེར་ན་ཡོད་ཨ་ནི་རེད། ཨ་ལྟས་དེ་ད་ཟེར་གྲགས་པ། ད་ཁྱོད་རང་མང་པོ་ཞིག་སྐོར་ར་རྒྱག་ན་ཕན་ཡ་གས་མི་འདུག་བ། གསར་པ་གསར་པ་སྟེགས་ཤེས་ན་ཡག་འདུག་བ། དུས་སུ་རེད། ཕྱིར་མི་ལྡོག་པའི་གི་རྟགས་ཟེར་དུས་ཕྱིར་མི་ལྡོག་ཟེར་ཡ་དེ། ཕྱིར་མི་ལྡོག་ཟེར་ཡ་དེ། བླ་མེད་བྱང་ཆུབ་ལ་སྦྱར་ནས་དེ་ནས་བཟུང་སྟེ་བླ་མེད་བྱང་ཆུབ་ལ་ཤ་ར་ར་འགྲོ་མཁན་འདི་ལ་ལབ་དགོས་ཡོད་རེད་བ། ཐེག་དམན་འདི་ཚོས་ཅི་ནས་ཅི་ནས་བླ་མེད་ལ་ཁྱོན་ནས་མོས་པ་ཁོ་རང་མེད་བ། ཁོ་རང་གཅིག་པུའི་ཤུལ་དུ་ཐར་པ་འདོད་ཡ་མ་གཏོགས་ཅིག་གས་མེད་བ། དེ་ལྟ་བུའི་གི་ཕྱིར་མི་ལྡོག་པའི་གི་རྟགས་དེ་ལ་ཞིབ་འཇུག་ཞིབ་དེ་གནང་ནས། ཤིན་ཏུ་དབང་པོ་རྣོ་བ། ཨ་ནི་ཐེག་ཆེན་སྦྱོར་ལམ་ནས་ཨ་ནི་འགོ་བཙུགས་ཀྱི་ཡོད་རེད། དེ་ལས་འབྲིང་རྩིས་དེ་མཐོང་ལམ་ནས་རེད། ག་དུས་ཇི་ལྟར་དབང་པོ་བཏུལ་ཡང་ས་བརྒྱད་པ་ནས་ཨ་ནི་དཔེ་གི་ཐོབ་པའི་ས་མཚམས་དེ་ནས་བཞག་གནང་འདུག་བ། དེ་ཡང་ཡིན་པ་མ་ཟད། ཁ་སང་ནས་ཁྱེད་རང་ཚོ་ད་ལྟ་ཞེ་དྲག་ཤེས་ཚོད་ཆེན་པོ་མང་པོ་གསུངས་སོང་ཨ། རྩོམ་པ་པོ་དེ་དགྲ་བཅོམ་ཉེ་སྦས་རེད། དགྲ་བཅོམ་ཉེ་སྦས་ཀྱིས་ཉི་མ་རེ་རེ་བཞིན་དུ་ཆོས་གསུངས་པའི་གི་སྐབས་དེ་ལ་ཁོ་ལ་དགེ་ཕྲུག་ས་700,000་ལྷག་ཙམ་ཡོད་རེད། ཉི་མ་རེ་རེ་ཆོས་གསུངས་པའི་གི་ཨ་ནི་དཔེ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་དྲ་འབུ་ཨ་ནི་དཔེ་གི་ཚུལ་ཤིང་བརྐྱངས་པ་ལས་དེ་ནས་བྱུང་ཡོད་གི་རྣམ་ཐར་ནང་ལ་དེ་ནས་གསུངས་ཡོད་རེད། བདུད་དགའ་རབ་དབང་ཕྱུག་གིས་ཕྲག་དོག་གི་ཨར་མ་བསྟན་ནས་གནོད་པ་བཏང་ནས། ཨ་ནི། དེ་ནས་ཁོ་ཆོས་མི་བཅུག་ཅིག་ཅིག་ངས་དེ་ག་རེ་བྱས་ཡིན་ན་ཟེར་ནས་དེ་ནས་ཁོ་རང་ཕར་ཕེབས་པའི་སྐབས་དེ་ལ། བདུད་དགའ་རབ་དབང་ཕྱུག་གིས་ཡ་ད་ཨ་ཡོ་ད་ཡོ་ན་ཡོ་གི་རྒན་ཡང་སླེབས་སོང་ཟེར་ནས་ཚུར་སླེབས། དེ་བྱས་པའི་སྐབས་དེ་ལ། ཨ་ནི་དགྲ་བཅོམ་ཉེ་སྦས་ཀྱིས། ཁྱོད་རང་། རྒྱལ་བ་ཤཱཀྱ་ཐུབ་པ་དངོས་མཇལ་ཡོད་རེད། ངས་མཇལ་ཡོད་མ་རེད་དེ་ངས་དེའི་རྗེས་འཇུག་རེད། རྒྱལ་བ་ཤཱཀྱ་ཐུབ་པའི་དངོས་སྐུ་དེ་བསྟན་རོགས་གྱིས་ད་ཟེར་ནས། མཚན་བཟང་པོ་32་དཔེ་བྱད་80་དང་བྲལ་བ་རྒྱལ་བ་ཤཱཀྱ་ཐུབ་པ་རང་གི་སྐུ་དངོས་བསྟན་རེད། དེའང་དུ་དགྲ་བཅོམ་ཉེ་སྦས་འོན་ཐོར་ནས་ཕྱག་འཚལ་བ་རེད་བ་ནི། དཀོན་མཆོག་བཞི་ལ་གཞི་ནས་དད་པ་ཐོབ་མི་འདུག་ཨ། དཀོན་མཆོག་ཤེས་ནས་དད་པ་ཐོབ་དགོས་ནས་དེ་ནས་བཟུང་སྟེ་བདུད་ལ་བདུད་ཡིན་པ་ངོ་ཤེས་དགོས་རེད། བདུད་དགའ་རབ་དབང་ཆེན་གྱིས་གནོད་པ་དེ་ནི་བཏང་བསྡད་ཡོད་རེད། ང་ཚོ་སོར་གྱི་གནོད་པ། ཉི་མ་རེ་རེ་བཞིན་དུ་མདའ་ལྔ་ལྔ་འཕེན་གྱི་ཡོད་རེད། འདོད་ཆགས་ཕར་བཅུག་གི་འདུག་བ། ང་རྒྱལ་ཕར་བཅུག་གི་འདུག་བ། ཁོ་གིས་བསྟན་ཡོང་བར་གདའ། བདུད་ལ་བདུད་ཡིན་པ་ཤེས་པ་འདི་ད་འདི་ཚོ་འགོ་ཚུགས་ཀྱི་ཡོད་རེད་ལབ་དགོས་ཡོད་རེད། ཨ་ནི་ཕྱག་འཚལ་འོང་དུས་དེ་ནས་བདུད་དགའ་རབ་དབང་ཕྱུག་ཁོ་རྒྱལ་བ་ཤཱཀྱ་ཐུབ་པ་གང་ཡིན། བསོད་ནམས་བྱས་ན་ཉེས་པས་ཆེ་གི་ཡོད་རེད། བདུད་དགའ་རབ་དབང་ཕྱུག་ལོ་100་ཐམ་པ་ཕྱིན་པ་རྒན་གོག་སྐྲ་དཀར་པོ་སོ་མེད་མཁན་རྒན་གོག་ད་ག་རང་མར་རིལ་འགྲོ་རེད་པ། འོ་དེ་ནས་ཀྱི་ཡོད་རེད། ད་ལྟ་དེ་ཐེག་ཆེན་གཞི་བཞག་བྱས་ནས་ལབ་བསྡད་ཀྱི་ཡོད་རེད་བ། ཕྱིར་མི་ལྡོག་པའི་གི་རྟགས་རྟགས་ཞེས་པའི་ཕྱིར་མི་ལྡོག་ཟེར། བླ་མེད་བྱང་ཆུབ་ལས་ཕྱིར་མི་ལྡོག་དེ་ནས་ཤ་ར་ར་ཡར་འགྲོ་སུ་གང་དཀའ་ངལ་རྒྱག་མཁན་ཡོད་མ་རེད། དེའི་བར་དུ་དཀའ་ངལ་ཡོད་རེད་ད། ངས་ནི་དེ་ནས་འདྲ་ཅིག་དེ་འདི་སྐྱག་རྫུན་སྐད་མེད་ད། དེ་འདྲ་དགྲ་བཅོམ་བརྙེས་པའི་གི་རྣམ་ཐར་ནང་ལ་ཟེར་རོ། གཏད་རབས་བདུན་གྱི་ནང་ནས་དགྲ་བཅོམ། བྱེ་བྲག་བཤད་མཛོད་ཆེན་པོ་རྩོམ་པ་པོ། འོ་དེ་རྣམ་ཐར་ནང་ལ་གཟིགས། དགེ་ཕྲུག་འབུམ་བདུན་བརྒྱད་ཙམ་ཡོད་རེད། ཉི་མ་རེ་རེ་ཆོས་གསུང་དུས། བར་དུ་ཐེག་དམན་ལ་ཨ་ཡོད་མ་ཡོད་རེད། བདུད་བཞི་བཅོམ་པ་ན་སངས་རྒྱས་པ་དུས་མཉམ་ཡིན་ནོ་ཟེར། སངས་རྒྱས་བཅོམ་ལྡན་གར་ཟེར་རྒྱལ་བ་པཎ་ཆེན་ཐམས་ཅད་མཁྱེན་པའི་སྐབས་བཞི་པའི་མཐའ་དཔྱོད་ཚ་ཁ་ལ་མོ་འདི་གསུངས་ཡོད་རེད། བདུད་བཞི་བཅོམ་པ་ན་སངས་རྒྱས་པ་དུས་མཉམ་ཡིན་ནོ་ཟེར། འདི་ཁྱེད་ཚ་དཔེ་རྒན་དཔེ་ཡག་པོ་གསུངས་སོང་ད། དགྲ་བཅོམ་བརྙེས་པའི་འདི་དགྲ་བཅོམ་པ་ཡིན་ན་མ་ནི་དྲང་ནི་རེད་ད་ཁོ། བདུད་དགའ་རབ་དབང་ཕྱུག་ལ་ཕྱག་འཚལ་ཁྱོད་སེམས་ཐག་རེད་བ། དེ་མ་ཡིན་དགོས་རེད་བ། ད་ཕྱག་འཚལ་ན་ནི་དཀོན་མཆོག་གསུམ་ལ་ཤེས་ནས་དད་པ་སྐྱེས་ཚར་བ། དེ་བར་དུ་དེ་དོགས་པ་འདུག་ངས་ཟེར་ན་དགྲ་བཅོམ་པ་ཟེར་མཁན་དེ་དབུ་མ་རང་རྒྱུད་པའི་འདོད་པ་དེ་གི་དགྲ་བཅོམ་པ་ཨ་ཡིན་མ་ཡིན་དྲན་འདུག་རེད་ད། ད་མངོན་པ་ནས་བཤད་པའི་དགྲ་བཅོམ་པ་ཨ་ཡིན། ཁྱེད་དཔེ་ཆ་དེ་འདོད་ཤེས་ནས་དད་པ་སྐྱེས་ན་ནི་བདུད་ལ་དད་པ་བདུད་བཏུལ་དགོས་བདུད་བཅོམ་དགོས་ཟེར་ལབ་བསྡད་པ་དེ་གལ་ཡོང་གི་འདུག་དེ་ཚང་མ། ང་རང་བསམ་ཚུལ་ཡིན་ད་དྲང་པོ་བཤད་དགོས་ད། ཤེས་པར་བྱའོ། ཕར་གཟིགས་ནས་ཕར་ཨ་ནི་སོ་སོ་ལ་ཅིག་བཤད་ཡ་ཅིག་དགོས་རེད་བ་ནི། དེ་ལས་ལྷག་ཨ་ནི། མཐར་ཐུག་ན་དྲི་མ་མེད་པའི་རིགས་པ་ཨེ་དགོས་ཟེར་རྒྱལ་བ་བློ་བཟང་གྲགས་པ་གསུངས་ཚར་རེད། བདུད་དགའ་རབ་དབང་ཕྱུག་ལ་ཕྱག་འཚལ་ཟེར་པའི་ཁྱད་མཚར་བ་དེ་ཀུན་སྤྱོད་ད། ད་དེ་རྣམ་ཐར་ལ་གཟིགས་ད་ཟེར་ཨ་ནི། དགྲ་བཅོམ་པ་ཡིན་ན་དེ་མངོན་པ་ནས་བཤད་པའི་དགྲ་བཅོམ་ཡིན་ཟེར་རོ། མ་དེ་རྣམ་ཐར་ལ་གཟིགས་ད་ཟེར། རྣམ་ཐར་ལ་གཟིགས་ད། ད་འདི་ད་ཅི་གོང་ལ་ཅིག་དྲི་བ་ཅིག་འདི་སླེབས་སོང་བ། རྒན་ཐུབ་བསྟན་གྲགས་པ་གི་བརྒྱུད་ནས། ད་རང་རྒྱུད་ཀྱི་རྟོགས་པ་དང་འཚམས་པའི་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་ཐ་སྙད་དཔྱད་པ་ཅན། དེ་འདྲའི་གི་རྟགས་ཅིག་ཐོབ་པ་ཅིག་ལ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པ་དེ་འདྲ་བཞག་དགོས་ཀྱི་རེད་གསུངས་རོགས་པ། ད་དེ་ཡིན་དུས་ག་རེ་ཟེར་དགོས་རེད། རང་རྒྱུད་ཀྱི་རྟོགས་པ་དང་འཚམས་པའི་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་ཐ་སྙད་དཔྱད་པ་ཅན་ཐོབ་དགོས་ན། ད་རང་རྒྱུད་ཀྱི་རྟོགས་པ་དེ་ལ་འདྲ་མི་འདྲ་ཅི་རིགས་ཡོང་གི་རེད་བ། ད་དེ་དང་འཚམས་པ་ཅིག་ཕ་རོལ་པོའི་གཞན་ཡིད་ཆེས་ཐུབ་མཁན་གྱི་དེ་འདྲའི་རྟགས་མཚན་མ་མང་པོ་ཞིག་སྟོན་ཐུབ་ཀྱི་རེད་བ་ད། དཔེར་ན་ཆ་བཞག་ན་ནི་ག་རེ་ཟེར་དགོས་རེད། ང་ཚོ་ཤེས་བཟོད་སྐད་ཅིག་མ་16་དེ་རང་རྒྱུད་ལ་ལྡན་པའི་གང་ཟག་དེ་གིས་ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་ཡོང་དུས། དེ་དང་འཚམས་པའི་ནི་ག་རེ་ཟེར་གཞན་ཡིད་ཆེས་པར་བྱེད་པའི་ལུས་ངག་གི་ཐ་སྙད་དཔྱད་པ་ཅན་མི་འདྲ་བ་16་ཞིག་སྟོན་དགོས་བྱེད་ཀྱི་རེད་བ་ད་ཁོ། ད་དེ་སྟོན་པ་ཡིན་ན་རེད་བ། ད་དེ་ག་འདྲས་ག་འདྲས་ཅིག་བཞག་དགོས་རེད་ད། རྟགས་16་ཅིག་བཞག་དགོས་རེད་ད། ལུས་ངག་གི་ཐ་སྙད་16་ཅིག་མི་འདྲ་ཅིག་ད་དེ་ག་འདྲས་བཞག་དགོས་རེད་ད། ཁག་པོ་འདུག་རྟགས་16་ཟེར་གང་ག་མི་གཅིག་ལ་བསྟན་དགོས་མ་རེད། སོ་སོ་གང་ལ་གང་འདུལ་དེ་ལ་དེ་སྟོན་རྒྱུ་རེད། དེ་རེད་བ། སངས་རྒྱས་ད་ལྟ་རྟགས་20་བཤད་ཡ་དེ་རྟགས་20་བཤད་ཡ་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་20་བཤད་ཡ་དེ་གདུལ་བྱ་འཁོར་དུ་ཉེ་བའི་བསམ་པ་ལ་ལྟོས་ནས་བཤད་པ་རེད་མ་གཏོགས་རྟགས་དེ་འཚོལ་ཡ་ཡོད་མ་རེད། དེ་ལས་ཉུང་བ་ཡོང་གི་རེད། ད་ལྟ་མངོན་རྟོགས་རྒྱན་གྱི་ནང་གྲངས་ཀ་རྒྱབ་ཤག་མང་ཆེ་བ་གདུལ་བྱ་འཁོར་དུ་ཉེ་བའི་བསམ་པ་ལ་ལྟོས་པ་ཡིན། བསམ་པ་ལ་ལྟོས་པ་ཡིན་ཟེར་ཟིན་བྲིས་ནང་ལ་མང་པོ་ཡོད་རེད་དེ། བྱས་ཙང་འཁོར་དུ་ཉེ་མཁན་དེ་ཚོ་དོགས་པ་དེ་འདྲ་ཡོད་ཙང་དེ་འདྲ་ཡོང་གི་རེད། དེ་འདྲ་ཡོང་གི་རེད་ད་ཀྱེ། ཕྱིར་མི་ལྡོག་པ་ཐོབ་ཙང་དེ་འདྲ་དེ་འདྲ་ཡོང་གི་རེད་ད། མི་སོ་སོ་སོ་ལ་ངོ་སྤྲོད་བྱས་ནས་ཨ་ནི་དེ་འདྲ་དེ་འདྲ་ཡོད་རེད་ཟེར་བ་གསུངས་ཤར་བ། དེ་བྱས་དེ་ཁོ་རང་ཁོ་རང་ལ་ཡང་ཨ་ནི་ག་རེ་རེད། ད་ལྟ་ཐེ་ཚོམ་མི་ལྡན་སེལ་བ་ལ་སོགས་པའི་ཨ་ནི་རྟགས། དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པའི་རྟགས་ཅིག་བསྟན་སོང་ན་འགྲིག་གི་རེད་མ་གཏོགས་རྟགས་ཡོངས་རྫོགས་གང་ཟག་ཅིག་ལ་བསྟན་དགོས་ཡ་དེ་འདྲ་ཡོད་མ་རེད། བྱས་ཙང་དེ་ཚོ་རྒྱུ་མཚན་རེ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 ་བཀོད་ནས་ཁོ་ཕྱིར་མི་ལྡོག་པ་ཡིན་པ་ང་ཚོ་རྟགས་དཔོག་པའི་ཚེ་ཕྱི་རྒོལ་ཡང་དག་ཡོད་དམ་མེད་ཟེར་ང་ཚོ་དེ་ལ་དཀའ་ལས་འཕྲད་ཀྱི་ཡོད་རེད། བྱས་ཙང་། ཁོ་ཚོས་དེ་སུ་རེད་བསམ་བློ་བཏང་རེད། ནམ་རྒྱུན་གྱི་རྟགས་བཀོད་པ་ནང་བཞིན་བས་ནས་མ་ཡིན་པ། ཨ་ནི་སོ་སོས་ཁོ་དང་བས་འགྲོ་འདྲིས་རེ་བྱེད་མཁན་ཆོས་འཕེལ་ལགས་གསུངས་སོང་ཨ། གྲོགས་པོ་བསྒྲིགས། ཨ་ནི་ཁོ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་ཡིན་ན་དཀོན་མཆོག་གསུམ་ལ་དད་པ་ག་འདྲ་ག་འདྲ་འདུག་ནམ་རྒྱུན། ཨ་ནི་ལུས་ངག་གི་བྱེད་ཡ་དེ་དང་སེམས་ཀྱི་ནང་བྱེད་ཡ་དེ་དང་ཀུན་སློང་དེ་གཉིས་དེ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་ཁོས་བཤད་པ་དེ་དང་ལག་ལེན་བྱེད་ཡ་མཚུངས་ཀྱི་འདུག་མཚུངས་ཀྱི་མི་འདུག་འོ་ད་དེ་ཚོ་ཕར་ག་ལེ་ག་ལེ་ཞིབ་ནས། ཨ་ནི་ཡར་བརྟན་པོ་རེ་བྱས་སོང་ན་ཨ་ནི་རྟགས་ཡང་དག་སོང་འགྲོ་གི་ཡོད་ཀྱི་རེད་བ། བྱས་ཙང་རྟགས་ཀྱི། བྱང་སེམས་མཐོང་ལམ་པ་དབང་འབྲིང་དེ་གས་ཕྱིར་མི་ལྡོག་པའི་རྟགས་ཐོབ་ཀྱི་ཡོད་རེད་བ། ལ། དེ་ཐོབ་པ་དེ་རྒྱུ་མཚན་དེ་བཀོད་འདུག་བ། བྱང་སེམས་མཐོང་ལམ་པ་རེད་ད། མཐོང་ལམ་པ་དབང་འབྲིང་། དབང་པོ་འབྲིང་དེ་གིས་ད་ཕྱིར་མི་ལྡོག་པའི་རྟགས་ཐོབ་སོང་རེད་བ། ད་ཐོབ་པ་ཡིན་ཏེ་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ཏེ། མཉམ་གཞག་ཤེས་སྒྲིབ་སྐད་ཅིག་མ་16་གིས་དྲངས་པའི་རྗེས་ཐོབ་ཀྱི་ལུས་ངག་གི་ཐ་སྙད་ཁྱད་པར་ཅན་ཐོབ་པའི་སེམས་དཔའ་ཡིན་པའི་ཕྱིར་གསུངས་འདུག་བ། ད་དེ་ཡིན་དུས་དེ་འདྲ་བའི་གང་ཟག་དེ་གིས་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ན། ད་དེ་འདྲ་བའི་རྗེས་ཐོབ་ཀྱི་གནས་སྐབས་སུ་ལུས་ངག་གི་ཐ་སྙད་ཁྱད་པར་ཅན་16་ཅིག་སྟོན་དགོས་རེད་བ་ད། དེ་འདྲའི་གི་རྣམ་འགྱུར་མི་འདྲ་བ་16་ག་འདྲས་བཞག་དགོས་རེད་ཟེར་དགོས་རེད་ད། ངས་དེ་ཟེར་དགོས་རེད་ད་རྒན། ད་སྤྱིར་བཏང་ད་མི་གང་ག་ལ་ག་རེ་ག་ལེ་འདོད་ཚུལ་མི་ལ་འདི་ལ་མ་འདྲ་མ་འདྲ་ཁོ་རང་ག་རེ་འཚམས་པ་དེ་བཀོད་བཞག་ན་འགྲིག་གི་རེད། གང་ཟག་གཅིག་ལ་བཞག་ནས་ཟེར་དགོས་རེད་ད། མཐོང་ལམ་པ་དབང་འབྲིང་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་ཐོབ་པ་ཡིན་ཏེ། ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ལུས་ངག་གི་ཐ་སྙད་ཁྱད་པར་ཅན་མི་འདྲ་བ་16་སྟོན་སྟངས་དེ་ག་འདྲས་སྟོན་དགོས་རེད་ཡ། གཞས་འདྲ་འཁྲབ་ཅིག་བྱེད་དགོས་རེད་པས་ག་འདྲས་རེད། མ་རེད་མ་རེད། ལུས་ངག་ཟེར་དེ་ངག་འདུག་བ། ལུས་རྐྱང་རྐྱང་འཁྲབ་དགོས་མི་འདུག་བ་ཁོ། ངག་གི་ཐོག་ནས་སྟོང་ཉིད་རྟོགས་ཚུལ་དེ། བདེན་པ་བཞི་ལ་ཁ་སྐོང་བ་གི་བསྡུས་པའི་བདེན་པ་བཞི་ཡི་སྟེང་དུ་སྟོང་ཉིད་རྟོགས་ཚུལ་དེ། ད་ཁོ་རང་གིས་ཇི་ལྟར་རྟོགས་པ་ནང་བཞིན་མངོན་སུམ་དུ་བསྟན་ཐུབ་ཀྱི་མ་རེད་དེ། དེ་དང་འཚམས་པ་ཅིག་བསྟན་གྱི་རེད་ཟེར། གཙོ་བོ་དེ་རང་གི་རྟོགས་པ་དང་འཚམས་པ་གཞན་ཡིད་ཆེས་པར་བྱེད་པ་ཞེས་པའི་རྟོགས་པ་དེ་གཅིག་རེ་གཉིས་རེ་ཡོངས་རྫོགས་བསྟན་དགོས་ཡ་ཡོད་ས་མ་རེད་བསམ་འདུག་གཙོ་བོ་དེ་ང་ཚོ་སྣང་མཐའ་གཙོ་བོ་དེ་ཐབས་ཁྱད་པར་ཅན་དང་ཤེས་རབ་ཁྱད་པར་ཅན་ཟེར་བ། ཤེས་རབ་ཁྱད་པར་ཅན་ཡོད་པ་དང་ཐབས་ཁྱད་པར་ཅན་ཡོད་པ་དེ་དཔོག་ན་འགྲིག་གི་རེད་མ་གཏོགས། ད་ཁོའི་ནང་ལོགས་ལ་ཅི་ཡོད་ཚད་ཚང་མ་ཡོངས་སུ་རྫོགས་པ་དེ་ཕྱི་ལོགས་བསྟན་དགོས་ཀྱི་ཡོད་ཀྱི་མ་རེད་བསམ་འདུག་ཡོད་དེ་བསྟན་སྟངས་དེའང་སོ་སོ་གིས་ཇི་ལྟར་རྟོགས་པ་ནང་བཞིན་གྱི་མངོན་སུམ་དུ་བསྟན་མི་ཐུབ་ཟེར་བ། ག་རེ་ཟེར། ཇི་ལྟར་བར་སྣང་བྱ་བྱེད་མཁན་རྣམས་ཀྱིས། བརྗོད་པར་ནུས་མ་ཡིན་ཞེས་མི་མཐོང་ལྟར། དེ་བཞིན་རྒྱལ་བའི་སྲས་ཀྱིས་ས་ཀུན་ཡང་། བརྗོད་མི་ནུས་ན་ཉན་པར་ག་ལ་ནུས་ཟེར་འདུག་བ། འོ་དེ་ཇི་མ་ཇི་བཞིན་ཡོད་མ་རེད་དེ། སོ་སོ་གི་ནང་ལ་རྟོགས་པ་ཡོད་པ་དེ་ཕར་ཕྱོགས་དེ་གི་ཡིད་ཆེས་པར་བྱེད་ཐུབ་ཀྱི་རེད། ཐུབ་ཡ་དེ་གསར་འཕྲིན་ནང་ལ་སྡོད་ད་གི་རྒན་ཚོ་གིས་གསུངས་སོང་བ། དེ་དང་མཉམ་དུ་འགྲོགས་འདྲིས་བྱས་པ་ལ་བརྟེན་ནས་ང་ཚོ་ཤེས་རབ་ཁྱད་པར་ཅན་དཔོག་ཟེར་ཡ་དེ་གཙོ་བོ་ངག་གི་ཐ་སྙད། ཐབས་ཁྱད་པར་ཅན་ཡོད་པ་དེ་གཙོ་བོ་ལུས་ཀྱི་ཐ་སྙད། དེ་རེད་མ་གཏོགས་ཚང་མ་ལུས་ཀྱི་རྣམ་འགྱུར་བསྟན་དགོས་ཡ་མི་འདུག་ཟེར། ད་གཞན་ཡིད་ཆེས་པར་བྱེད་པའི་རྟགས་སྟོན་ཐུབ་ཀྱི་མེད་རེད་བ་ད། ཐུབ་རེད་ཟེར། ཡིད་ཆེས་པར་བྱེད་ཐུབ་ཀྱི་རེད་ཟེར། ག་རེ་ཟེར་ན་རང་རྒྱུད་ཀྱི་རྟོགས་པ་ཟབ་མོ་དེ་འདྲ་ག་འདྲ་ད་ཐོན་པ་དེ་ནང་བཞིན་དེ་འདྲའི་བསམ་བློ་བཏང་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ལྟོས། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཡས་དེ་ན་ང་ཚོ་མི་དེ་མཁས་པ་ཡིན་མ་ཡིན་དེ་ག་བ་བལྟ་དགོས་ཀྱི་འདུག་ཟེར། མི་དེ་བཤད་སྟངས་བལྟ་དགོས་ཀྱི་འདུག་མི་དེ་བཤད་སྟངས་བལྟ་འོང་དུས་ད་དེ་མཁས་པ་ཞིག་རེད་ཤག་འདུག་འགྲོ་གི་མ་རེད། ག་རེ་ཟེར་ན་ང་ཚོ་ལ་དེ་ཡོད་མ་རེད་བ། རྟགས་ནང་རྟགས་དེ་ནང་གི་དེ། སྐུ་མདུན་གྱིས་ག་རེ་གསུངས་སོང་ནས་ཁྱེད་རང་བེད་དེ་བརྗོད་ན་ག་རེ་ཡིན་ན་ང་ཚོ་བཀའ་སློབ་ག་ཚད་འདི་ཉན་ནས་ཉོ་གི་མི་འདུག་ཨང་། འོང་འདི་ཚོ་གི་སུ་རེ་ཅིག་ལ་ལྟ་ཡ་ཡོད་ས་རེད། འདི་འདྲས་ལྟ། ཤེས་རབ་ཁྱད་པར་ཅན་དུ་ལྡན་མ་ལྡན་ཟེར་ཡ་དེ་མཁས་པ་ཡིན་མིན་དེ་ག་རེ་ལ་བརྟེན་དགོས་ཀྱི་འདུག་ཟེར་ན་སྐད་ཆ་ལ་བརྟེན་དགོས་ཀྱི་རེད་བ། མི་འདི་གི་སྐད་ཆ་བཤད་སྟངས་དང་ད་དཔེ་ཆ་སྐོར་ཡིན་ན་ཁུངས་དང་ལུང་དང་རྒྱུ་མཚན་དང་བཅས་པ་ཡང་དག་པ་བཤད་དེ་མཁས་པ་རེད་འདུག་བསམ་པ་དེ་ང་ཚོ་སེམས་ནང་ལ་སླེབས་ཐུབ་ཀྱི་རེད་བ། དེ་ཡིད་ཆེས་པ་ཅིག་ཡོང་གི་འདུག་བ་དེ། ད་དེ་ངག་གི་ཐ་སྙད་ངག་གི་རྣམ་པར་རིག་བྱེད་ཐོག་ནས་ཡོང་དགོས་རེད་བ། ད་ཁོ་མཉམ་དུ་གཤིབ་བསྡད་དེ་ལ་ཁོ་གི་བྱ་སྤྱོད་ལ་བརྟེན་ནས་ལུས་ཀྱི་ཐ་སྙད་ཁྱད་པར་ཅན་དེ། དེ་ལ་བརྟེན་པའི་ཐབས་ཁྱད་པར་ཅན་དུ་དཔོག་ཐུབ་ཀྱི་རེད་བ། དེ་ཡོང་གི་ཡོད་ཀྱི་རེད་ད། དེ་མེད་ན་ཕར་ཕྱོགས་དེ་མཁས་པ་ཡིན་པ་ག་འདྲས་ངོས་འཛིན་བྱེད། དཔེ་བཞག་ན་རྒྱལ་བ་རིན་པོ་ཆེ་གིས་ནི་ དོན་གྱི་འགྲེལ་སྟངས་གཉིས་ཡོད་རེད་བ། དོན་གྱི་འགྲེལ་སྟངས་གཉིས། འོ་དེ་ལ་བསམ་བློ་བཏང་དང་། རྒྱལ་བ་རིན་པོ་ཆེ་གིས་དེ་བ་ཨ་ནི་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་སྐོར་རེད་དེ་འདྲ་བཤད་དེ་ཨ་ནི་ཞུམ་ཡ་རེད་དེ་འདྲ་དང་ཨ་ཅིག་ཡོང་དུས་ཨ་ནི་ཚོར་བ་རེ་ཅིག་ང་ཚོ་ལ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་གི་སོ་རེ་ཅིག་ལུས་ངག་གི་ཐ་སྙད་ཁྱད་པར་ཅན་དེ་འདྲའི་ལ་བསམ་བློ་བཏང་ཡ་རེད་བ་ད། ཨ་ནི་སེམས་ཅན་གྱི་སྡུག་བསྔལ་རེད་དེ་འདྲ་དང་ཅིག་ཡང་སྐྱེས་བུ་དམ་པའི་རྣམ་ཐར་རེད་དེ་འདྲ་གསུང་བའི་ཚེ། ཨ་ནི་ཅིག་བི་གའི་བཤུམ་པ་ལ་སོགས་པ་དེ་འདྲ་ཡོང་ཡག་འདི་ང་ཚོ་ད་ལྟ་མིག་མཐོང་ལག་ཟིན་རེད་བ། འོ་དེ་ནང་བཞིན་གྱི་རྟགས་ཁྱད་པར་ཅན་དེ་འདྲ། འོ་དེ་འདྲ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་རེད་འོ་དགེ་བཤེས། དེ་འདྲ་མ་རེད། ཡ་དེ་རེད་མ་གཏོགས་ཡང་ང་ཚོ་དེ་གའི་བི་གའི་པིག་ཅར་བསྟན་པ་ནང་བཞིན་བསྟན་ཡག་གལ་ཡོད་མ་རེད་ད། འོ་ད་ཕལ་ཆེར་གྲུབ་པ་ཡིན་ཟེར་བ་དེ། དེ་བྱས། དེ་རེད་བྱས་དེ་ག་རེ་ཟ། ཕར་ཕྱིན་སྐབས་བཞི་པའི་ དོགས་གཅོད་དེ་ད་ལྟ་ཕལ་ཆེར་ད་འདི་ཐོག་ལ་མང་པོ་གསུངས་སོང་། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་སོགས་རྟགས་བཞི་པོ་གང་རུང་ཐོབ་པའི་སེམས་དཔའ་དེ་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་བྱང་སེམས་དགེ་འདུན་གྱི་མཚན་ཉིད་ཡིན་ཟེར་བྱས་ནས། སྐབས་བཞི་པའི་མཐའ་དཔྱོད་ནང་ཡོད་རེད་པ། འོ་དེ་ལ་ད་ཅིག་དེ་དང་དེར་གསུངས་པ་དེ་དང་འབྲེལ་ནས་ད་དོགས་པ་བཀོད། དོགས་པ་དེ་ལ་རྒན་རྣམ་པ་ཚོས་ད་ལན་ཕལ་ཆེར་རེ་ཞིག་བཏབ་གནང་གྲུབ་སོང་བསམ་གི། ད་ཕལ་ཆེར་ལུས་ངག་གི་ཐ་སྙད་ཁྱད་པར་ཅན་སྒང་ལ་གསུངས་པའི་བཟོ་འདྲ་བྱས་སོང་ཨ། རེད་པ། མ་རེད་པས། གསུང་ཡས་དེ། ལུས་ངག་གི་ཐ་སྙད་ཁྱད་པར་ཅན་སྒང་ལ་མར་བབས་པའི་བཟོ་འདྲ་བྱས་སོང་། འོ་དེ་བྱས། གང་ལྟར། སྦྱོར་ལམ་པ་ཕྱིར་མི་ལྡོག་པའི་རྟགས་ཟེར་དང་། མཐོང་ལམ་པ་ཕྱིར་མི་ལྡོག་པའི་རྟགས། སྒོམ་ལམ་པ་ཕྱིར་མི་ལྡོག་པའི་རྟགས་ཟེར་དེ་ལ་ལུས་ངག་ལུས་དང་། ཡང་ན་ངག་གི་ཐ་སྙད་ཁྱད་པར་ཅན། འོ་དེ་ལྟ་བུའི་ལུས་དང་ངག་གི་ཐ་སྙད་ཁྱད་པར་ཅན་དེ་ལ་བརྟེན་ནས། དེ་གང་ལ་མངའ་བའི་གང་ཟག་དེ་ཉིད་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིད་ཆེས་པ་བྱེད་ཐུབ་མཁན། འོ་ད་དེ་འདྲ་ཞིག་ལ་ཕྱིར་མི་ལྡོག་པའི་རྟགས་དེ་འདྲ་ཞིག་ལ་ཟེར་གྱི་རེད་ཟེར། མ་གཏོགས་ནང་གི་ད་ཐབས་དང་ཤེས་རབ་ཀྱི་རྟོགས་པ་ཁྱད་པར་བ་དེ་ཚོ་ལ་ཟེར་གྱི་མ་རེད། ང་ཚོ་དེ་སྤྱིར་བཏང་མཐའ་དཔྱོད་ནང་ལ་ཡོད། སྦྱོར་ལམ་པ་ཕྱིར་མི་ལྡོག་པའི་རྟགས་དེ་རྗེས་ཐོབ་ཀྱི་གནས་སྐབས་སུ་མ་གཏོགས་ཐོབ་ཀྱི་མེད་པ། དེ་ནང་བཞིན་མཐོང་ལམ་པ་དང་སྒོམ་ལམ་པ་ཕྱིར་མི་ལྡོག་པའི་རྟགས་ག་རེ་ཡིན་ནའི། དེ་དང་དེའི་རྗེས་ཐོབ་ཀྱི་གནས་སྐབས་སུ་མ་གཏོགས་ཐོབ་ཀྱི་མེད་པ་ཅིག་གསལ་པོ་བྱས་ནས་མཐོན་པོ་བྱས་ནས་གསུངས་ཡོད་པ། འོ་དེ་འདྲ་འདྲ་པོ་ཅིག་ཡིན་ས་རེད་བསམ་གི། ད་དེ་ཕལ་ཆེར་དེ་འདྲ་ཅིག་ཡིན་གྱི་རེད། ཡིན་ནའི་ད་རྩ་བ་ཁོ་རང་ནང་ལ་མར་གསུང་སྟངས་བྱས་པ་ཡིན་ན། ཕྱིར་མི་ལྡོག་པའི་རྟགས་ཞིབ་ཞིབ་ཞིབ་མར་གསུངས་ཡོང་དུས། ད་ལྟ་སྦྱོར་ལམ་པ་ཕྱིར་མི་ལྡོག་པའི་རྟགས་20་ཐམ་པ་དེ་མར་གསུངས་པ་རེད་པ། དེ་གསུངས་ཡོང་དུས། གཟུགས་ལ་སོགས་ལས་ལྡོག་སོགས་རྟགས། རྣམ་པ་20་བརྗོད་པ་ཡི། ངེས་འབྱིན་ཡན་ལག་གནས་པའི། ཕྱིར་མི་ལྡོག་པའི་མཚན་ཉིད་འདི་ཟེར་ནས་དེ་གསུངས་ཡོང་དུས། སྦྱོར་ལམ་ལ་གནས་པའི་སེམས་དཔའ་དབང་རྣོན། ཨ་ནི། རྫོགས་བྱང་ལས་ཕྱིར་མི་ལྡོག་པའི་མཚན་ཉིད་འདི་ཡིན་པར་ཤེས་པར་བྱ་སྟེ། ས་ཐིག་དོན་དག་དེར་གཞུང་ཆུང་དུ་མར་བཀོད་པ་ཡིན་ན། གཟུགས་ལ་སོགས་པ་བདེན་འཛིན་མངོན་གྱུར་བ་ལྡོག་པ་སོགས་རྟགས་རྣམ་པ་20་བརྗོད་པ་ཡིས་ཤེས་པར་བྱ་བ་ཡིན་པའི་ཕྱིར་ཞེས་གསུངས་ན། འདི་ལ་བལྟས་པ་ཡིན་ན་གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པ་ལ་སོགས་པའི་རྟགས་20་ཡོད་རེད་པ། འོ་དེ་ཡིས་ཨ་ནི། ངེས་འབྱིན་ཡན་ལག་ལ་གནས་པའི་བྱང་ཆུབ་སེམས་དཔའ་དབང་རྣོན་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པ་ཡིན་པ་རྟགས་འདིས་ཤེས་ཀྱི་རེད་ཟེར་ཞེས་གསུངས་བསྡད་འདུག་ཨ་ནི་དེ་ནང་བཞིན་མར་རྩ་བའི་རྒྱས་བཤད་སྐབས་སུ་གཟུགས་ལ་སོགས་ལས་ལྡོག་རྟགས་20་དེ་མར་ག་རེ་ཟེར། ད་རྟགས་20་ཤེས་ཀྱི་རེད་ཟེར་གསུངས་པ་རེད་པ། མདོར་བསྟན་སྐབས་སུ་རྟགས་20་ཟེར་བ་རེད་པ། རྟགས་20་གསུངས་པ་རེད་པ། གཟུགས་ལ་སོགས་ལས་ལྡོག་སོགས་དང་རྣམ་པ་20་ཟེར་རྟགས་20་པོ་དེ་གིས་ཤེས་ཀྱི་རེད་ཟེར། དེ་ནི་རྟགས་20་དེ་ག་རེ་རེད་ཟེར་ཡོང་དུས་དེ་མར་རྒྱས་བཤད་སྐབས་སུ་གསུངས་ཡོང་དུས་གཟུགས་ལ་སོགས་ལས་ལྡོག་ཐེ་ཚོམ་མེད་དོ་ཟེར་བ་ཞེས་པ་ནས། ཆོས་མཆོག་ལ་ནི། ཆོས་མཆོག་རྣམས་ལ་གནས་པ་ནི། རྫོགས་པའི་བྱང་ཆུབ་ལས་མི་ལྡོག་ཟེར་ནས་རྟགས་20་ད་གང་ལྟར་དྲོད་ཕྱིར་མི་ལྡོག་པའི་རྟགས་11་བྱས། ཨ་ནི་དེ་ནང་བཞིན་རྩེ་མོ་ལ་དྲུག་བཟོད་པ་ལ་གཉིས། ཆོས་མཆོག་ལ་གཅིག་བྱས་ནས་འདི་འདྲ་ཅིག་གསུངས་ཏེ་ངེས་རབ་དེ་ཡོང་གི་འདུག་བ། དེ་བྱེད་དུས་འདི་ནང་གསུངས་པ་ནང་བཞིན་བྱས་ནས་ཚིག་ཟིན་ལ་ཐོན་པ་ནང་བཞིན་བྱས་པ་ཡིན་ན། གཟུགས་སོགས་ལ་བདེན་ཞེན་མངོན་གྱུར་བ་ལྡོག་པ་སོགས་རྟགས་བཞི་བཞི་པོ་ཟེར་གྱི་རྟགས་དང་པོ་20་ཐམ་པ་སྦྱོར་བ། དེ་ནང་ནས། རྟགས་དང་པོ་གཟུགས་སོགས་བདེན་ཞེན་མངོན་གྱུར་བ་ལྡོག་པ། གཟུགས་སོགས། ག་ས། གཟུགས་ལ་སོགས་དང་ཐེ་ཚོམ་མི་ལྡན་བསལ་བ་དང་ཞེས་གསུངས་པ་རེད་པ། དཀོན་མཆོག་གསུམ་ལ། ཨ་ནི། སྐྱབས་གནས་ཡང་དག་ཡིན་མིན་གྱི་ཐེ་ཚོམ་བསལ་བ་དང་། ཨ་ནི་མི་དད་པ་བསལ་བ་ཟེར་དེ་ཡོད་རེད་པ། འོ་དེ་གི་དེ་དངོས་ཟིན་ནང་བཞིན་བྱས་ནས་གསུངས་པའི་བཟོ་འདྲ་ཞིག་འདུག་བ། འོ་དེ་གཅིག་བལྟ་ཡ་རེ་ཞིག་འདུག་ད་ཡིན་ནའི་མཐོང་ལམ་པ་ཕྱིར་མི་ལྡོག་པའི་རྟགས་ཀྱི་སྐབས་སུ་མར་གསུངས་ཡོང་དུས། དགོངས་གཞི་འགོག་པ་དངོས་ལ་གནོད་བྱེད་གསུམ་གྱི་སྒོ་ནས་གསུངས་ཡོང་གི་འདུག་བ། དངོས་ལ་གནོད་བྱེད་དེ་མར་གསུངས་ཡོང་དུས། ཨ་ནི། ག་རེ་གསུངས་རེད། སྐད་ཅིག་མ་16་པ་དེ། མཐོང་ལམ་པ་ཕྱིར་མི་ལྡོག་པའི་རྟགས་ལ་བཞག་ན་འགྲིག་གི་མ་རེད། དེ་མི། དེ་ཡིན་པ་དེ་ལ་དངོས་ལ་གནོད་བྱེད་དེ་མར་གསུངས་ཡོང་དུས་དེ་ཡོང་གི་འདུག་བ། ག་རེ་ཟེར་དེ་ད་ལྟ་འདི་ག་དུ་ཡོད་རེད། དེ་ཅིག་ལབ་ན་ནི་ཚར་བ་བྱས་ན་བསམ་གི་ཡོང་། འོ་དེ་བྱས་ན། འོ་དེ་འདྲ་ཅིག་གསུངས་ཡོང་དེ་ཕར། དངོས་ལ་གནོད་བྱེད་དེ་དེ་གསུངས་ཡོང་དུས་རྩ་ཁྲིད་ནང་ལ། དེ་ཉིད་ཤེས་བཟོད་སྐད་ཅིག་མ་དངོས་ཡིན་ན། རྣལ་འབྱོར་པའི་རྒྱུད་ལ་མཉམ་གཞག་སོ་སོར་རང་རིག་པའི་སྐད་ཅིག་མ་རྣམས་ལ་ཇི་ལྟར་རང་ལ། རང་ལས་བློ་མེད་པ་གང་ཟག་གཞན་གྱི་ངོ་བོ་ཕྱིར་མི་ལྡོག་ཏུ་ཡིད་ཆེས་པར་བྱེད་པའི་མཚན་ཉིད་འབྲས་རྟགས་ཡིན་དགོས་པ་ལ་དེ་ཉིད་རང་ལས་བློ་མེད་པའི་གང་ཟག་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར་པ་དེ་ལྟར་མ་ཡིན་པས་མི་འཐད་པའི་ཕྱིར་ཟེར་བ་འདི་གསུངས་འདུག་བ། དེ་རིགས་པའི་བབ་དེ་ཡར་འཁྱེར་འགྲོ་ན་བསམ་བསམ་རེད། དེ་རྟགས་20་གི་མིང་གི་རྟགས་མ་གཏོགས་སྦྱོར་ལམ་པ་ཕྱིར་མི་ལྡོག་པའི་རྟགས་20་དེ་ཚང་མ་ལོ་ལུས་ངག་གི་ཐ་སྙད་ཡིན། ཨ་ནི་རྩ་བའི་ནང་ལ་གསུངས་བཞག་པ་དེ་འབྲས་བུའི་མིང་དེ་རྒྱུ་ལ་བཏགས་པ་ཡིན། དེ་འདྲ་རེ་ཞིག་ལབ་དགོས་ཀྱི་མེད་འགྲོ་བསམ་བསམ་རེ་ཞིག་འདུག་འོ་འདི་ཅིག་ཞུས་ན་བསམ་སོང་། དེ་འདྲ་ཞིག་ཡིན། ཨ་ནི་རྣམ་པ་དང་རྟགས་དང་མཚན་མ་ཟེར་དེ་ལ། ཉི་སྣང་དང་། རྒྱན་སྣང་ནང་ལ་དཔེ་གསལ་པོ་བྱས་ནས་གསུངས་ཡོད་རེད། སྤྱིར་བཏང་གསེར་ཕྲེང་ནང་ལ་ཅིག་གསུངས་བཞག་དེ་གསལ་པོ་མཐོན་པོ་རེད་པ་ཅིག་ཞེ་པོ་ཅིག་རང་ཅིག་རིག་མི་འདུག་དེ་འདུག་ཡོད་ཡ་དེ་འདུག་དེ་ཡིན་ནའི་ཉི་སྣང་ནང་ལ་བྱས། དེ་ནང་བཞིན་རྒྱན་སྣང་ནང་དཔེ་གསལ་པོ་ཡོད། གསེར་ཕྲེང་ནང་ལ་དེ་357་ལ་འདུག་ད་གང་ལྟར་ཉི་སྣང་རྒྱན་སྣང་ནང་གསུངས་བཞག་པ་དེ་ཞུས་པ་ཡིན་ན་རྣམ་པ་དང་རྟགས་དང་ཟེར་དེ་ལ་འགྲེལ་བཤད་མི་འདྲ་བ་གཉིས་ཡོང་གི་འདུག་བ། ད་གཅིག་དེ་རྣམ་པ་གང་དག་དང་རྟགས་གང་དག་མཚན་མ་གང་ཟེར་རྣམ་པ་དེ་ཤེས་རབ་ཁྱད་པར་ཅན་བྱས། མཚན་མ་ཟེར་དེ་ ཨ་ནི་ཐབས་ཁྱད་པར་ཅན་བྱས་རྟགས་གསལ་དེ་ལུས་ངག་གི་ཐབས་ཁྱད་པར་ཅན་སྦྱར་གནང་འདུག་བ། དེའི་དབང་དུ་བྱས་ནས་གསུངས་ཡིན་ས་རེད་བསམ་བསམ་རེ་ཞིག་འདུག་གསུང་ལུགས་དེའི་དབང་དུ་བྱས་པས་ད་གཞི་བཅོལ་ས་རེད་པ་དེ། པའི་གཞི་བཅོལ་ས་དེ་ཅིག་རྒྱ་འདྲེ་ཁུག་མ་ཅིག་དགོས་རེད་པ། འོ་འདི་དེ་བྱས། དེ་ཡིན་དེ་ལས་གཞི་བཅོལ་ནས་པཎ་ཆེན་བསོད་ནམས་གྲགས་པས་ད་ལྟ་དེ་ལུས་ངག་གི་ཐ་སྙད་ཅིག་ཡིན་དགོས་ཅིག་ཟེར་ཙང་ང་ཚོ་རྒན་རྣམ་པ་ཚང་མས་ད་རང་གསུང་གནང་གི་འདུག་བ། དེ་གི་ཁུངས་བཅོལ་ས་ལྟེ་བ་རེད་པ། དེ་རྒྱ་འདྲེ་ཁུག་མའི་དབང་དུ་བྱས་པ་ཡིན་ན། འཕགས་པ་གྲོལ་སྡེ་དང་སེང་གེ་བཟང་པོ་གཉིས་དེ་ཆགས་ཀྱི་འདུག་བསམ་གྱི། འོ་དེ་འདྲ་རེ་ཞུ་ཡིན། ལགས་སོ། ཆ་ནས་འདི་ཚོ་རིན་པོ་ཆེ་ལ་ཞུ་ཡ་ལ་ད་ལྟ་ཨ་ནི་ཉིན་གུང་ཆུ་ཚོད་2པ་ལ་འདི་དགེ་ལུགས་རྒྱུགས་སྤྲོད་ཕེབས་མཁན་དང་དེ་ནས་མཚན་ཐོ་རྣམ་པ་ལ་ཨ་ནི་ཕར་ཕྱིན་སྐོར་དྲི་བ་དཀའ་གནད་དེ་འདྲའི་ཕུལ་ཡ་ཡོད་ན་ཆུ་ཚོད་2པ་ལ་གོ་སྐབས་ཕུལ་ཡ་ཡིན། དེ་མེད་ན་དེ་ནས་མར་སོ་སོའི་ནས་ཕྱིན་ནས་དགེ་འདུན་ཉི་ཤུ་བྱས་ནས་མར་གང་ཚ་ཚ་ཅིག་འདུག་བྱས་འགྲོ་ཡ་ཡིན། དེ་ལུགས་ཐུགས་ལ་འཇགས་རོགས་གྱིས།